ཚང་མ་སྐུ་ཁམས་བཟང་། བུ་རྒྱལ་ཚོས་ཇི་ལྟར་ཟེར་ན། ཕ་མ་ལ་ཆེས་བཟང་བ་གི་དྲིན་གཟོ་སྟངས་དང་། ཆེས་བཟང་བ་གི་གུས་བརྩི་ག་རེ་རེད་ཟེར་རྒྱུ་དང་། ཡང་ཕ་མ་ཚོ་གི་ད་ཆི་རེད་ཟེར་ན། བུ་རྒྱལ་ལ་ཆེས་བཟང་བ་གི་བསམ་ཚུལ་རེད་ཟེར་ན། བུ་རྒྱལ་ཚོས་མུ་མཐུད་ནས་རང་རང་སོ་སོ་གི་འཚོ་བ་དེ་ཡག་པོ་རོལ་ཐུབ་རྒྱུ་ནི་ད་གཟོད་ཕ་མ་ལ་དྲིན་གཟོ་སྟངས་ཆེས་བཟང་ཤོས་དང་གུས་བརྩི་ཆེན་པོ་རེད་སྙམ། ད་དེ་མིན་འོ། ཁོ་རེད། སྐུ་རྒྱལ་ཁྲམ་གསུམ་སྲིད་འཛིན་རེད། རྒྱན་གོག་འབའ་གསུམ་སྲིད་འཛིན་རེད། ཨ་རི་ཟི་ཆུང་རྒྱ། དེ་ནས་ཧ་བོ་དམ་ཞབས་ཚོང་ཧང་སྐད་ཐབས་དེ་ཡིན་ག་བས་ཚར་དུས། ད་ང་ང་ཁྱོད་ཀྱི་ཕ་མ་ལ་གནས་ནས་མ་བས་ན་བས་བདེན་འདྲ། ཕ་མ་སེམས་དེ་མ་ཟིན་ན་སྲིད་བདེན་འདྲ། ད་ཕ་མ་ལ་སྡུག་བསྔལ་ཆེན་པོ་དེ་ཡང་འདྲ་དེ་འདྲ་གི་རྣམ་པ་ཅིག་ལ་རེད། དེ་ནས་བུ་རྒྱལ་རང་རང་སོ་སོ་གི་ཡིད་མ་རྫོགས་ར་རང་རང་ལ་ཡོད་བཞིན་པ་ད་ཁྱིམ་ཚང་གྲུབ་རྒྱུ་དེ་གྲོགས་ཁར་ལྡན་པ་ངང་ནས་སྐྱོང་ཐུབ་ན། ད་གཟོད་ཕ་མ་ལ་སེམས་ཁྲལ་འོག་ལ་མ་སྡུག་བསྔལ་འོག་ལ་མ་དྲིན་གཟོ་སྟངས་ཆེས་ཡག་ཤོས་ཆེས་ཆེ་བ་གི་གུས་བརྩི་མཛད་ན་དེ་རེད་ད་སྙམ། ཡང་ཕ་མ་ཚོའི་ངོས་ཐད་ནས་བཤད་བཞག་ན། ད་བུ་རྒྱལ་ལ་ཆེས་བཟང་བ་གི་བསམ་ཚུལ་ཆེས་ཆེ་བ་གི་བསམ་ཚུལ་སྲིད་འཛིན་རེད། རང་རང་སོ་སོ་གི་ལུས་ཁམས་བདེ་ཐང་དང་སེམས་ཁམས་སྐྱིད་པོ་གཏོང་རྒྱུ་དེ་ད་གལ་ཆེན་པོ་རེད། གལ་སྲིད་ཕ་མ་རང་རང་སོ་སོ་གི་ངོས་ཐད་ནས་ད་ལུས་པོ་བདེ་ཐང་ཡག་པོའང་སེམས་ཁམས་སྐྱིད་པོ་རེ་གནས་ཐུབ་ན། དེ་ནི་བུ་རྒྱལ་ཚོ་གི་ཆེས་ཆེ་བ་བདེ་སྐྱིད་རེད་ལ། བུ་རྒྱལ་ཚོ་གི་ཡང་ཆེས་ཆེ་བ་བསོད་ནམས་མཛད་ན་དེ་རེད། དེ་དབང་གིས་ཕ་མ་རང་རང་སོ་སོ་གི་ལུས་ཁམས་དང་སེམས་ཁམས་དེ་བདག་སྐྱོང་ཡག་པོ་ཉར་རྒྱུ་ནི་རང་གི་དོན་ཁོ་ན་ཙམ་མ་ཡིན་པར། བུ་རྒྱལ་ཚོ་གི་དགའ་བ་དང་སྐྱིད་པ་འོ། བདེ་སྐྱིད་ཀྱི་གསེར་དུ་ཡིན་པས། ད་ལུས་ཁམས་སེམས་ཁམས་བདག་སྐྱོང་ཡག་པོ་ཟེར་རྒྱུ་ནི་གཙོ་བོ་ཆེ་བ་དེ་རེད། དེ་མིན་བཟའ་བ་གང་དང་ཅི་ཡིན་ན། བུ་རྒྱལ་ཚོ་རང་རང་སོ་སོ་ད་འཁོར་བ་ལ་འགྲོ་ཚར་ན་ཡང་ཟ་རྒྱུ་གོན་རྒྱུ་འགྲོ་ལུགས་འདུག་ལུགས་སོགས་གང་ཐད་ནས་ཚད་ལས་བརྒལ་བ་གི་ལེ་བདའ་དང་འཁང་ར། དེ་ནས་ཨ་རི་ཐེ་གཏོགས་ཟ་རྒྱུ་དེ་ནི་མ་དགོས་ཤིང་། ཕན་པ་ཡོད་རྒྱུ་ཕར་ཞོག་ད་གནོད་པ་དང་འཁོན་པ་རྒྱུ་ཡང་མང་པོ་འགྲོ་ལེ་རེད། ཤེས་ཆེ་ན་གོ་རེ་མེད་སོང་། ཕ་དང་བུ་ལ་གནོད་ཤབ་ཆེ་ན་བུ་མོ་མ་ལ་འདྲེ་སྲིད་འཛིན་འདྲ། དེ་འདྲ་གི་སྣང་ཚུལ་མང་པོ་ལྡན་པའི་དབང་གིས། ད་ཕ་མ་ཚོ་གི་ཕ་མ་བུ་རྒྱལ་བར་འབྲེལ་བ་ཡིན་ན་ཚུལ་དང་མཚམས་ལ་འཁར་རྒྱུ་ན་གལ་ཆེན་པོ་རེད། དེ་ནས་ཚོ་རེ་དུས་འོ་སྙིང་ལ་ཧ་ཅང་བསམ་པ་ཡིན། ཁོང་གི་རྒྱུར་འགྲོ་བ་མིན། བུར་ཤིང་མངར་མོ་བཅུད་ཆེ་ནི། མ་ཞུ་གྲུབ་པ་སྐྱུར་མོ་འབྱུང་། ད་སྙིང་ཉེ་རུ་ངོ་ཤ་ཚ་ཁྲག་རྒྱུ་ཙེ་ཆི་འདྲ་ཡིན་ན། འགའ་བསམ་པ་དེ་ཚད་ལས་བརྒལ་བ། ཐེ་གཏོགས་དེ་ཚད་ལས་བརྒལ་བ་ཡིན་ན། ད་གཟོད་འཁོན་པ་རྒྱུར་འགྲོ་བ་དཔེ་མང་པོ་རེད། དེ་ནི་ང་གི་ཤི་ང་འོ་དེ་མངར་མོ་རེད། ཡིན་ན་ཡང་དེ་འགའ་ཟ་ཆེ་ན་ཁ་ནང་ལ་སྲིད་ཀྱི་སྐྱུར་དྲི་འདྲ་འོང་གི། ད་དེ་ལྟ་བུ་རྣམ་པ་ཡིན་པའི་དབང་གིས་དེ་ལོག་ཐོག་ལ་འཇགས་པར་འཚལ། ཚང་མ་སྐུ་ཁམས་བཟང་། ཁྱིམ་ཚང་རེ་ལ་གྲོགས་མཁར་བདེ་མིན་དང་བདེ་སྐྱིད་ཡོད་མིན་བཟོ་དུས་སྐད་ཆ་བཤད་ལུགས་ལ་ལྟ་རྒྱུ་ལ་རེད། བཟའ་ཟླ་ཚེ་རོགས་པ་ཡིན་ན་འདྲ། ཕ་མ་བུ་རྒྱལ་པ་ཡིན་ན་འདྲ། ད་སྐད་ཆ་བཤད་དུས་ཁ་ཡ་ཚིག་འཇམ། བསམ་དང་བརྩེ་བའི་སྒོ་ནས་གུས་པ་ཆེན་པོས་ཕན་ཚུན་ལ་སྐད་ཆ་བཤད་ཐུབ་ན། ད་གཟོད་དེ་ཁྱིམ་ཚང་ལ་དཔལ་འབྱོར་གྱི་ཆ་རྐྱེན་དེ་ཙམ་མེད་ན། གྲོགས་མཁར་ལྡན་ཞིང་དགའ་མོ་སྐྱིད་པོ་འོང་ནི་རེད། རྒྱུ་མཚན་བཟོ་དུས་དེ་ཁྱིམ་ཚང་དེ་ངོ་ལ་འཛུམ་མདངས་འོང་ལེ་རེད། དགའ་སྒྲ་དང་དགོད་སྒྲས་ཁེངས་ཡོད་པའི་དབང་གིས་རེད། དེ་ལས་ལྡོག་སྟེ་དཔལ་འབྱོར་གྱི་ཆ་རྐྱེན་ཅུང་ཟད་ཙམ་ཡོད་ན། བཟའ་ཟླ་ཚེ་རོགས་པ་ཡིན་ན་འདྲ། ཕ་མ་བུ་རྒྱལ་པ་ཡིན་ན་འདྲ། ད་ཚིག་རྩུབ་དམོད་མོ་ལེ་བདའ་འཁང་ར་ཟུར་ཟ་རྫོ་རྒྱག་ཚིག་འདུག་དུས་རྒྱུན་ཅུང་ཟད་དེ་འཚོ་བ་རོལ་དགོས་ན། དེ་ནི་དེའི་ཁྱིམ་ཚང་དེ་གི་གྲོགས་མཁར་ན་སྔ་མོ་ནས་ཡལ་ཟིན་པ་རེད། འོ། གཏམ་ལ་མཚོན་ཆ་མེད་ན་ཡང་། མི་སེམས་ཚར་བ་སྟོང་དུ་བཏང་། འོ། རླུང་ལ་གཤོག་པ་མེད་ན་ཡང་། མཁའ་ལ་འགྲོ་ཞིག་རྒན་རབས་སྣ། མི་སེམས་གསོ་སྐྱིད་དེ་ཚེ་རེད། མི་སེམས་གསོ་སྐྱིད་དེ་ཚེ་རེད། དེ་དབང་གིས་ཕན་ཚུན་བར་ལ་ཁ་ཡ་ཚིག་འཇམ་གུས་པ་ཆེན་པོའི་སྒོ་ནས་གནས་ལུགས་གཏོང་རྒྱུ་སྐད་ཆ་བཤད་རྒྱུ་དེ་ནི་གལ་ཆེན་པོ་རེད། སྨྲ་བསམ་སློབ་བུ་ཡོངས་ཀྱི་ཁྱིམ་བདག་རྣམ་པ་དང་མཛའ་ཞིང་བརྩེ་བའི་སློབ་གྲོགས་རྣམ་པ་སྐུ་ཁམས་བཟང་། དེ་ནས་འབྲི་འཇོག་རེ་མ་ཐོབ་སྔོན་གྱི་ཉིན་གཉིས་ཙམ་དང་། འབྲི་འཇོག་འཕྲོ་ནས་ད་ཁྱིམ་བདག་རེ་སློབ་མ་ཚོའི་ངོས་ཐད་ནས་སྒྲུབ་དགོས་ལས་གཟབ་དགོས་ས་དོན་དག་ཁ་ཤས་རེ་ཞུ་བསམ་སོང་། དེ་ནས་ཐོག་མར་ཉིད་ནས་འབྲི་འཇོག་སྔོན་གྱི་ཉིན་གཉིས་ཙམ་འདི་ཡི་རིང་ལ་སློབ་མ་ཚོས་ཀྱི་སྒྲུབ་དགོས་པ་དོན་ཚན་གསུམ། དེ་ནས་དོན་ཚན་བཅས་སུ་འཛིན་གྲྭ་ད་དེ་སྔ་བསླབས་ཟིན་པའི་རྨང་གཞི་ཤེས་བྱ་སྐོར་དེ་ལ་ཕྱིར་དྲན་དང་བསྐྱར་སྦྱོང་། བསླབ་ཚན་ནང་གི་སྤྱི་འགྲོས་ཀྱི་གཙོ་གནད་ལྟ་བུ་མ་གཏོགས། དེ་ནས་དྲི་གཞི་ཆེན་པོ། དྲི་གཞི་དཀའ་མོ་གསར་བ། ཡ་མཚན་པའི་དྲི་གཞི་ད་དེའི་ཤེས་མི་གདའ་བསམ། དེ་ལ་སེམས་ཁྲལ་འདྲ་དོགས་པ་འདྲ། དེ་ལ་དུས་ཚོད་མང་པོ་གཏོང་རྒྱུ། ད་དུས་རབས་མི་ཟད་རྒྱུ་བྱས། དེ་ནས་གཉིས་པ་དེ་ནི་ངར་ཡག་པོ་གསོ་རྒྱུ། སྔ་ལངས། ཉིན་མཚན་ཟླ་བ་མི་ཟིན་འདུག་ན། ད་སྔ་མོ་ཉལ་རྒྱུ། དེ་ལྟ་བུ་ཟེར་རྒྱུ་གལ་ཆེན་པོ་རེད། ལྷག་པར་དུ་ཁ་པར་ལ་དེ་ཙམ་མི་གཡེང་རྒྱུ་དེ་ནི་གལ་ཆེན་ནང་གི་འགངས་ཆེན་རེད། ད་རྒྱུགས་ལེན་ཁ་གི་ཉིན་གཉིས་གསུམ་དང་རྒྱུགས་ལེན་བཞིན་པའི་སྒང་གི་དུས་ཚོད་དེ་བཀོལ་འདུག་ན། ད་ཁ་པར་ནང་ལ་སྤྲ་མོ་མ་གཡེང་དུས་རེ་རེ་སོང་ན། འཕྲུལ་རྩེད་རེ་ཨེ་རེད། བརྙན་ཐུང་འདྲ་མིན་སྣ་ཚོགས་ལྟ་རྒྱུ། དེ་གི་ཟེར་ན་རྒྱུགས་དེ་ལ་བར་ཆད་ཆེན་པོ་བཟོ་སྲིད། རྒྱུ་མཚན་བཟོ་འདོད་ཆུ་ཚོད་2་3་5་6། ད་དུས་རེ་མིན་འདུག་ན་དེ་བརྙན་ཐུང་རེད། འཕྲུལ་རྩེད་རེད། དེ་གི་ལ་སྤྲ་མོ་གཡེང་ཚར་དུས། ཀླད་ཆེན་གྱི་རྩ་དེ་འཕྲོག་འདུག་ན། དེ་ནས་ལུས་པོ་དེ་ཐང་ཆད། ངལ་དུབ་ཕོག། གཉིད་མི་ཁུག། དེ་ལ་སོགས་པ་ཟེར་ཡོང་དུས་རྒྱུགས་ལ་ཡག་པོ་ཞུགས་མི་ཐུབ་རྒྱུ། གཉིས་པ་ལྟ་ནི་འདྲ་ཡིན་ན། མིག་དབང་མིག་འབྲས་དེ་ལ་ངལ་དུབ་ཕོག་འདུག་ན། དེ་ནས་རྒྱུགས་ཤོག་ངོ་མ་ན་ད་ལག་ནང་ལ་ཐོན་འོང་དུས། གཉེར་རི་ར་རི་མི་རེ་མགོ་ཡི་འཁོར་ཞིམ་ཕག་ལོག། དེ་ཡི་ལ་སོགས་པ་གི་གནས་ཚུལ་དང་། བློ་རྩེ་གཅིག་ཏུ་སྒྲིམ་རྒྱུ་མེད་པ། སེམས་རྣལ་དུ་ཕབ་རྒྱུ་མེད་པ། ད་དེ་ལྟ་བུ་རེད་ཡོང་དུས། འབྲི་རྒྱུ་དེ་ཡག་པོ་ཞིག་ལྟ་མི་ཐུབ་རྒྱུ། རང་གི་ཤེས་བཞིན་པའི་ཤེས་བྱ་དེ་བརྗེད་འགྲོ་རྒྱུ། ལམ་ལ་མི་དྲན་རྒྱུ། དེ་འདྲ་ལ་སོགས་པ་གི་བར་ཆད་ཡོད་པའི་དབང་གིས། ད་ཁ་པར་དེ་དུས་ཚོད་རྩེ་མི་ཆེ་རྒྱུ། མི་རྩེ་རྒྱུ་དེ་ནི་གལ་ཆེན་ནང་གི་འགངས་ཆེན་རེད། དེ་ནས་གསུམ་པ་བསྟན་ནས་སྲིད་འཛིན་ར་ད་སློབ་གྲོགས་ཡོངས་ཀྱིས་རྒྱུགས་ལེན་རྒྱུ་གི་ཡོ་བྱད་དེ་གྲ་སྒྲིག་བྱེད་རྒྱུ། གྲ་སྒྲིག་ཡག་པོ་བྱེད་རྒྱུ་དེ་གལ་ཆེན་པོ་རེད། རྒྱུ་ཆ་སྲིད་འཛིན་ར་ང་ཁི་ཀ་རེད། རྒྱུགས་སྤྲོད་འཛིན་ཡིག་རེད། ཐོབ་ཐང་དཔང་ཡིག་རེད། དེ་ནས་ཨར་པི་ཀ་རེད། ཞྭ་སྨྱུག་ནག་པོ། འགྱིག་སྲབ་འཕྲུལ་རྫི་དེ་གི་ལ་སོགས་པ་དེ་ང་ཁི་རེད། ཕྱི་ཤོག་གོ་ནི་ནི་རྒྱུགས་ལེན་རྒྱུ་གི་ཡོ་བྱད་ཡོད་ས་འོ་ལེ། ཕྱི་ས་ནང་ས་རེད། དེ་ལས་ཁུག་མ་འོ་ལེ། དེ་ནང་ལ་ཡོད་དང་སྔ་ཚེ་ནས་གྲ་སྒྲིག་ཡག་པོ་བྱེད། དེ་ནས་རྒྱུགས་ར་ག་ན་དེ་ཡག་པོ་ལྟ། དུས་ཚོད་དེ་ཡག་པོ་ཡར་ལ་ཡོད་རྒྱུ་དེ་ཡང་གལ་ཆེན་རེད། དེ་ནས་ཕ་མ་རྣམ་པ་ཁྱིམ་བདག་རྣམ་པ་གི་སོ་ནས་ཤེས་བཞག་ན། ད་ངེས་པར་དུ་ཉིན་གཉིས་གསུམ་འདི་རིང་གོང་རྒྱུགས་ལེན་བཞིན་པའི་སྒང་གི་དུས་ཚོད་དེ་ཡི་ལ་སོགས་པ་ལ་སྒྲུབ་དགོས་ལས་དེ་དོན་དག་སྲིད་འཛིན་ར། ད་རྒྱུན་པར་ན་ཕ་མ་ཚོ་གི་འོ་དྲིན་ཆེན་ཕ་མ་ཁ་ར་རྩ་བའི་བླ་མ་གདམས་ངག་རྫོགས་རེད་དུས། ད་ཤེས་ཧེ་འོ་རེད། རྫོགས་ཧེ་འོ་རེད། ཡིན་ན་ཡང་ཉིན་འདི་ཤེས་རིང་ལ་ད་ཆི་ཚན་འདྲ་མི་ད་དེ་ཁ་ཨ་དེ་མི་ཙམ་གྱི་ད་བཏང་འདུག་ན། སྙིང་རྗེ་དུ་ཨ་ཉོ་ཚོ་ལ་འགྲོ་རོགས་འདུག་རོགས་ཟ་རོགས་འཐུང་རོགས་ཡག་པོ་ཟེར་རྒྱུ་དེ་ནི་གལ་ཆེན་རེད། དེ་མིན་ན་ནམ་ཡིན་ན་ཁ་གྲི་ཆ་གདོང་གདོང་བའི་ཟིན་འགྲོ་རྒྱུ་རྫོགས་འགྲོ་རྒྱུ་མེད་ལེ། ད་ཁྱོད་བསྐྱར་སྦྱོང་བས་ཡོད་ཟེར་མཁན་འདྲ། ཡེ་བལྟས་མ་ཐུབ་ཟེར་མཁན་འདྲ། རྒྱུགས་གྲ་མ་མ་ལོངས་ནི་འོ་ཆད་པ་ཆ་དགོས་འདི་ལྟ་འོ་ཟེར་མཁན་འདྲ་ལ་སོགས་པ་བཤད་ཤེས་མང་རྒྱུ། དེ་ནས་རྒྱུགས་ཡག་པོ་ལོངས་ནི་སློབ་གྲྭ་ག་ན་ཐོན་ས་འདི་ཟེར་མཁན་འདྲ། དེ་ཡི་ལ་སོགས་པ་གི་དྲི་གི་མང་པོ་མང་པོ་ཟེར་ནི་དེ། སློབ་མ་ལ་སེམས་ཁམས་ལ་གནོན་ཤུགས་ཆེན་པོ་སྟེར་གྱི་རེད། སེམས་ཁྲལ་ཆེན་པོ་བཟོ་རྒྱུ་མ་གཏོགས་ཕན་པ་ཅི་ཡང་མེད་པའི་དབང་གིས། ད་རང་རང་སོ་སོ་གི་ཨ་ཉོ་དེ་སེམས་དལ་མོས་ཡིད་བརྟན་པོས་རང་ཉིད་ཡིད་ཆེས་ཀྱི་སྒོ་ནས་རྒྱུགས་དེ་ལ་ཞུགས་ཐུབ་དགོས་ན། ངེས་པར་དུ་ཕ་མ་རང་རང་སོ་སོ་གི་ངོས་ཐད་ནས་སེམས་དལ་མོ་ཡིད་བརྟན་པོའི་སྒོ་ནས་ད་འགྲོ་རོགས་འདུག་རོགས་ཟ་རོགས་འཐུང་རོགས་ཙམ་ཟེར་རྒྱུ་དེ་ནི་ཆེས་ཆེ་བ་གི་རྒྱབ་སྐྱོར་རེད་ལ་རོགས་རམ་ཡང་རེད། ཨ་ཉོ་ཚོ་ལ་ལྟོས་བཞག་ན་དེ་ལས་ཆེ་བའི་གི་སྟོན་ཤོག་རེ་སྤྲད་ཡོང་རྒྱུ་100%ལ་འོ་མ་རེད། དེ་ནས་སློབ་མ་ཡོངས་རྫོགས་ཀྱིས་ད་རྒྱུགས་ལེན་པའི་ཁྲོད་ནས་ངེས་པར་དུ་གཟབ་དགོས་ས་ཞིག་འཛིན་གྲྭ། དོན་ཚན་དང་པོ་དེ་ནི་འབྲི་གཞི་དེ་ཆ་ཚང་ཡང་དག་ལྟ་རྒྱུ་དེ་གལ་ཆེན་རེད་ད། དེ་ནས་འབྲི་གཞི་དེ་ཆ་ཚང་ལྟ་མི་ཐུབ་མདོག་སྐར་མ་དེ་དོན་མེད་དུ་ཤོར་བཞག་ས། དེ་གནད་འགག་དེ་སློབ་མ་མང་པོའི་སྟེང་ནས་མྱོང་ད། འོ། ད་རྒྱུགས་ཁ་འབྲི་གཞི་དེ་སི་ཀན་བལྟས་དུས་ལན་བཏབ་སོང་ངེ་འདྲ། དེ་མིན་ན་འབྲི་གཞི་གི་གནད་འགག་གི་མིང་ཚིག་དེ་ལྟ་མ་ཐུབ་དེ་ལས་འདྲ། དཔེར་ན་མ་ནོར་བ་བདམས་ཟེར་ན་ནོར་བ་བདམས་དེ་ལས་འདྲ། ནོར་བ་བདམས་ཟེར་ན་མ་ནོར་བ་བདམས་དེ་ལས་འདྲ། དེ་ཡིན་པའི་དབང་གིས་སེམས་དལ་མོའི་སྒོ་ནས་འབྲི་གཞི་དེ་ཡག་པོ་མ་ལྟ་རྒྱུ་གལ་ཆེན་རེད་ད། དེ་ནས་མ་ཤེས་ལས་དེ་དེ་ཚེ་སྐྱོར་འདུག་ན་ཤེས་ཚད་ཞིག་འབྲི། ཡོངས་རྫོགས་འབྲི་ཚར་དུས་དེ་ནས་མགོ་ཡག་པར་ནས་ལྟ་ཚར་བའི་འདུག་ན་རྒྱུགས་ཤོག་གཏོང་བ་མི་སྐྱུར། དེ་ལྟ་བུ་འབྲི་རྒྱུ་རེད། དེ་ནས་གཉིས་པ་ལྟ་ནས་ཤེས་བཞག་ན་ད་ཡིག་གཟུགས་ཡག་པོ་འབྲི་རྒྱུ་དེ་གལ་ཆེན་རེད་ད། ཉེ་ལམ་ད་རྒྱུགས་འདི་ཁུ་འོ་སུ་གཉིས་རྒྱུགས་དུས་བཅུས་ཡོང་དུས་གློག་རྡུལ་གྱི་ལམ་ནས་བཅུས་པའི་དབང་གིས་དེ་འཕྲུལ་ཆས་བཤེར་ཆས་ཀྱི་རྒྱུགས་ཤོག་དེ་བཤེར་འོང་དུས་དེ་ནས་རྩིས་འཕྲུལ་ནང་གློག་ཀླད་ནང་ནས་ད་དག་བཅོས་ཟིན་རེད་ལེ། དུས་རེ་ཟིན་ཡོང་དུས་དེ་ནས་ནག་གི་ནོར་གི་ཆ་གི་འཆོ་གི་པར་མ་པར་མ་རྫོགས་རྒྱུ་མི་འདུག་བྲིས་མ་བྲིས་མ་རྫོགས་རྒྱུ་མི་འདུག་ད་སི་གོང་ནང་ནས་རྒྱུགས་སོང་ནས་དུད་འགྲོ་ཅུང་ཅུང་བྲིས་བསྡད་ན་དེ་ནས་ལམ་ལ་བཤེར་རྒྱུ་འོ་དེ་མི་གདའ། བཤེར་སྟངས་རྒྱབ་ཁ་ནག་གི་ནོར་གི་རེད་ཚར་དུས་དེ་ནས་རྒྱུགས་བཅོས་མཁན་དགེ་རྒན་ཁ་མི་རེད། འོ། ད་དེ་རེད་ཚར་དུས་དེ་ནས་སྐར་མ་བཞག་ཐབས་མེད་པའི་དབང་གིས་སྐར་མ་དེ་ངང་ངང་ཤོག་གིས་ ཤོར་གི་ད། དེ་དབང་གིས་ཟེར་ཡོང་དུས་དྲིན་གཟོ་ཡག་པོ་ཟེར་རྒྱུ་དེ་ནི་གལ་ཆེན་རེད་ད། དེ་ནས་གསུམ་པ་སྟེང་ནས་བཤད་བཞག་ན་ལན་ཆ་ཚང་ཡང་དག་འདེབས་རྒྱུ་དེ་གལ་ཆེན་པོ་རེད་ད། དཔེར་བཞག་ན་རྩིས་རིག་རེད། རྫས་འགྱུར་རེད། དངོས་ལུགས་རེད། དེ་གའི་འདྲ་ཡིན་ན་འོ་ལན་ཁེར་བཏབ་དུས་གོ་རིམ་དེ་མ་བསྒྲིགས་ལས་དེ་ལྟ་བུ་ཟེར་སོང་ན་འོ་གོ་རིམ་གི་སྐར་མ་དེ་ཤོར་གི་ད། དེ་ནས་རྒྱ་བོད་ཡིན་སང་འདྲ་ཡིན་ན་ཨ་རེད། ལྟ་ཀློག་སྐོར་རེད། རྩོམ་ཡིག་སྐོར་རེད། དེ་གའི་དཔེར་བཞག་ན་ཚེག་བར་ཚེག་ཁྱིམ་ཆུ་ཚོད་ལོང་གི་ཚོ་གང་ལ་རེ་བ་ནང་ལྟར་མི་ཟིན་དོ། ཡིག་འབྲུ་600་800་བྲིས་ཤིག་མཛད་འོ་ན་ངག་གི་150་200་ནས་འགའ་འགའ་ཨ་ལ་བ་ལ་འདྲ་འདོག་སྐྱོར་ཡོད་དུས་དེ་ནས་སྐར་མ་དེ་ཁོ་ཤོར་ཤོར་ཁ་ལ་དེ་ལྟ་བུ་རེད་ད། དེ་སོགས་ལ་གཟབ་རྒྱུ་ཡིན། གལ་ཆེན་པོ་རེད་ད། དེ་ནས་བཞི་པ་སྟེང་ནས་བཤད་བཞག་ན། ད་ངེས་པར་དུ་ཨ་རེད་དུས་ཚོད་དེ་བཀོད་སྒྲིག་ཡག་པོ་ཟེར་རྒྱུ། ད་དུས་ཚོད་དེ་སྟེང་ནས་ང་གི་རྟ་མགོ་སྦྲུལ་མཇུག་ལྟ་བུ་རེད་མ་སོང་ལས། རྒྱུ་མཚན་ཆི་ཟིག་ལ་ཡིན་ཟེར་དུས་མགོ་ཆེན་པོ་མ་རྟ་གི་མགོ་སྦྲུལ། མཇུག་མ་ཕྲ་ཡིན་མ་སྦྲུལ་གྱི་མཇུག་མ་ལྟ་བུ། ད་མཇུག་དེ་འགྲིལ་ལས་གོ་རིམ་འཁྲུགས་ནས་དེ་དཔེ་ཇི་ལྟར་ལོང་ལ་ཡིན་ཟེར་དུས་འོ། ད་མགོ་མ་སྐར་མ་ཉུང་ས་རྩ་ས་སི་ཟེར་འདྲ་དེ་གི་ལ་དུས་ཚོད་མང་པོ་དེ་རྒྱ་ལེན་འདྲ། གདམས་པ་སྐོར་དེ་གི་ལ་ཞབས་ཞར་ཟེར་ཛ་སི་ལྟ་ཛ་སི་དེ་ལ་དུས་ཚོད་མང་རྩ་ཆེན་དེ་ལ་ཤོར་རྒྱ་ལེན་འདྲ། ད་སོ་སོ་བྲེལ་བ་ཆེ་སྐར་མ་མང་བ་དེ་གི་ཐོག་འོང་དུས་དེ་ནི་སེམས་རྣལ་དུ་ཕབ་འདུག་བྲི་རྒྱུ་དེ་ལ་ཡག་པོ་ལྟ་ལ་མི་རིགས། ལན་དེ་ཆ་ཚང་འདེབས་ལ་མི་རིགས། དུ་རུ་རི་ཚ་དུས་དེ་ནི་དོ་ཟེ་འོ་ང་སྐར་མ་མང་པོ་ཤོར་རྒྱ་ལེན་འདྲ། དེ་ནི་ལྔ་པ་སྟེང་ནས་འདྲ་ན་འོ་རེད། བསླབ་རྒྱུ་ཙིག་གི་བསླབ་ཚིག་དེ་རྒྱུགས་སྔ་མ་ལེན་ཚར་དུས་ད་ད་གཟོད་རྒྱུགས་ལེན་ཚར་རྗེས་དེ་མ་ཐག་ཏུ་རང་གི་བཏབ་བཞིན་པའི་དྲི་བའི་ལན་དེ་ལ་ཟུར་རྟོག་སི་སེམས་ཁྲལ་སི་ཐེ་ཚོམ་ཟ། དེ་ནས་ཕར་བསྡུར་ཚུར་བཤད་དེ་རིང་གི་སི་ཚར་དུས་འོ་ངའོ་དེ་ནོར་བ་སོང་རེད་འཁྲུལ་བ་སོང་རེད་བསམ་འདུག་ནི་འགྱོད་པ་དང་དེ་ནས་སེམས་ཁྲལ་དེ་ལ་སོགས་པའི་དབང་གིས་རྒྱུགས་གཞི་གྲམ་རྗེས་མ་བསླབ་གཞི་རྗེས་མ་གི་རྒྱུགས་ལེན་དུས་དེ་ལ་ཡང་བར་ཆད་གཏོང་ཟེར། དེའི་དབང་གིས་སྔོན་ནས་ལེན་ཟིན་པའི་རྒྱུགས་དེ་གི་དྲི་བ་དེ་ལ་ཟུར་རྟོག་ཟེར་རྒྱུ་བས་ཀྱང་ད་རྗེས་ནས་རྒྱུགས་ལེན་རྒྱུ་དེ་ལ་གྲ་སྒྲིག་ཟེར་རྒྱུ་གལ་ཆེ་རེད། དེ་ནས་སློབ་གྲོགས་རྣམ་པ་བརྩེ་བ་ཆེན་པོས་འགྲོ་བ་སྐྱོང་། བརྩོན་པ་ཆེན་པོས་གཞུང་དོན་སྒྲུབ། གུས་པ་ཆེན་པོས་རྒྱལ་ཁབ་བཀུར། དེ་ནི་སྐྱེས་བུ་ཆེ་མཆོག་ཡིན། ཚང་མ་ལུས་བདེ་སེམས་སྐྱིད་བདེ་སྐྱིད་ལྡན་པར་སྨོན། མི་ནག་གི་ཟིལ་པ་རེད། སྒོ་ང་ཙམ་འདུག་མ་ཨ་མྱེས་རེད་བློ་ལ་སོང་སྟེ་སྒོ་ང་མང་པོ་ཉོས་ཏེ་ནམ་མཁའ་ལ་མངགས་རེད། སྒོ་ང་ནམ་མཁའ་ལ་མངགས་རྒྱུ་ཁོ་ཡིན་མི་ནག་ཡིན་པ་དབང་གིས་སྒོ་ང་ནག་པོ་ཆི་ཙམ་མི་འདུག་ཨ་ཚོ་སྒོ་ང་ནག་པོ་གནམ་ནང་ལ་སུ་འཕུར་ཐལ་རེད་ནི་བསམ་བསམ་བློ་བཏང་འདི་འཇའ་ཤོར་རེད། དེ་ནས་ཁོ་ཐེ་ཚོམ་ཟོས་དེ་ནི་ཨ་མྱེས་བློ་ལ་ཡང་བསྐྱར་འོང་དེ་ནི་ཨ་མྱེས་ལགས་སྒོ་ང་དཀར་སེར་དམར་ལྗང་ཁྲོད་ལ་ཆི་ཙམ་སྒོ་ང་ནག་པོ་མི་འདུག་སྒོ་ང་ནག་པོ་དེ་གནམ་ལ་འཕུར་ལས་ནུས་པ་མེད་ལ་རེད་ཟེར་རེད། ཨ་མྱེས་ཨོ་བུ་དགའ་གི་ཅི་ཅི་དེ་ཆི་ཡིན་སྒོ་ང་ནག་པོ་དེ་ཡང་གནམ་ལ་འཕུར་ཐུབ་ལ་རེད། གནམ་ལ་འཕུར་ལས་ནུས་པ་འོ་རེད་འོ་ཟེར་དེ་སྒོ་ང་ནག་པོ་རེ་ཕར་རྒྱབ་དེ་བུ་ཆུང་དེ་ལ་བསྟན་རེད། བུ་ཆུང་གི་སྒོ་ང་ནག་པོ་དེ་ནམ་མཁའ་ལ་བཙལ་མངགས་དུས་སྒོ་ང་དཀར་སེར་དམར་ལྗང་དེ་འདྲ་འདྲ་འཕུར་ཐལ་འོ་རེད། དེ་གཏམ་རྒྱུད་དེ་རྗེས་ནས་ཆི་གོ་རྒྱུ་དེ་བཟོ་དུས་མི་རང་རང་སོ་སོའི་ངོས་ཐད་ནས་དཔའ་ཤི་དཔུང་ཁམས་ཡས་སྐྱོ་ངས་འཇོན་མ་ངས་ནུས་མ་ངས་ཐབས་མ་བསམ་མི་འདུག་ནི། ལྷག་པར་དུ་སྐྱེ་བོའི་མཛེས་པ་སུ་ལ་མ་ལྟ་ཟ་མ་བྲོ་བ་མདོ་ལ་མ་ལྟ་བཟོ་རེད་ལེ། ཡ་རབས་མ་རབས་སྤྱོད་པའི་ཞིག་ས་ཆ་གང་ཡང་སྐད་ཅིག་ལག་གི་ཁ་བ་ཆེ་ཆུང་དེ་ལྷ་བཟའ་གོང་མའི་སྐེ་ལ་ཉོན། ལུང་པ་ཕུ་ཐག་རིང་ཐུང་དེ་གཙང་ཆུ་སྔོན་མོའི་འགྲོས་ལ་ལྟོས་བཟོ་རེད། ངོ་མི་ཡི་རི་མོ་ནམ་ལ་འོ་རེད། སྟག་གི་རི་མོ་སུ་ལ་འོ་རེད། ཕོ་དཔའ་བོ་མཚར་ནི་ཆེ་ཆུང་འོ་མ་རེད། ཕོ་ལོ་བཅུ་མིན་ལ་སྲིད་པ་བཟོ་རེད། སྐྱེ་ངོ་ལོ་ནས་རྩ་གྲོགས་ཚན་འདི་འདྲ་བོ་བློ་ཉན་ནོ་ཡིན། དེ་ཕིའ་ཕོ་འབྲིང་རང་མགོ་ལ་ལོ་15་མན་ཆད་ཨ་ཐད་ཡིན། 15་ལོ་ནས་རྩ་གྲོགས་ཚན་རང་མགོ་ཐོག་ནས་ཡིན་རོགས་ཕིན། འོ་ཐ་མ་བུ་ཡི་ད་ལས་གུ་ལ་ལོ་20་ལོན་ཅན་སྲིད་རྩེའི་རྩེ་ལ་རེད། ཐར་བ་ནག་པོ་གནམ་ལ་གཏོར། ཉེ་རིང་མེད་པ་མི་དང་འདྲེས། དྲིན་ཕ་མ་རེ་བ་གཏིང་ནས་སྐྱུག་ཚོགས་ཚང་མ་རུས་པ་ས་ཐག་འདྲེས། ལོ་30་ལོན་ནས་རྒན་མགོ་འཁོར་འདུག་ན་འོ་ཁ་འབུ་ཁང་མི་སུས་ས་མཐའ་བསྐོར་གི་ཐོག་རེད། དེ་འདྲ་ཨེ་དགོས་ཡོད་ར་མེད། ཨ་མ་དགའ་གི་ཅི་ཅི་ད་ནངས་ངས་ཕུ་བོའི་ནུ་བོར་གཏམ་ཞིག་བསྟན་པའི་མདོ་ཞེས་པའི་དཔེ་ཆ་དེ་བལྟས་ལ་ཡིན། དེ་ནས་དེ་དཔེ་ཆ་དེ་ནང་ན་བུ་སྤུན་གཉིས་འོ་རེད། ཁོ་གཉིས་མཉམ་གཅིག་ཏུ་བསྡད་འདུག་རེད། ཕུ་བོ་དེ་ལོ་29་ཡིན་རེད། ནུ་བོ་དེ་ལོ་18་ཡིན་རེད། དེ་ནས་ད་ནུ་བོ་དེ་ས་ཐག་རིང་པོ་སློབ་སྦྱོང་ལ་མངགས་རན་ཁ་ཕུ་བོ་ཁོ་གི་ཁ་ར་སློབ་གསོ་ཟེར་དེ་ལས་ཀྱི་དཔེ་ཆ་རེད་ད། དེ་ནས་ནུ་བོ་དེ་གི་ཕུ་བོ་ལ་འདང་འདྲ་ཡི་འོ་ར་འོ། བུ་སྤུན་ཚོ་ལ་ཅིག་འདང་འོ་རེད། འོ་རེད། ཨོ་ཁེ། ཁྱོད་ཤ་ཉེ་ལ་བརྩི་ཡོད། འོ། དེ་འདྲ་འདྲ་ནུ་བོ་ཁོ་གི་བརྩི་ཡོད་ར། ནུ་བོ་ཁོ་གི་ཟེར་རོ། ད་ང་ས་ཆ་ཡིན་མིན་ལ་འགྲོ་རེད། ངས་ཁྱོད་བཀྲ་ཤིས་དྲན་འདུག་ས་ད་ཁྱོད་ང་རྩིས་དྲག་ལ་ཆེ་འོ་དུས། ད་གཞུང་ཚེ་གཉིད་ལམ་ན་སྐྱེས་པ་ཁྱོད་གཉིད་འོང་ས་ད། ད་ལས་ངས་ཁྱོད་རྩིས་ཆི་སི་འོ་བཟོ་དགོས་ནི་ངས་ཤེས་དགོས་ནི་ཤེས་ཤེས་ས་མི་ད་ཟེར་རེད། དེ་ནས་ད་ང་ས་ཐག་རིང་པོ་སློབ་སྦྱོང་བའི་འགྲོ་དུས་ལོ་རྩ་གཉིས་ཆ་ཞིག་འགོར་འགྲོ་མི་ཤེས། ང་གཉིས་ནམ་ཐོག་འོང་ཤེས་མ་རེད་དུས། དེ་མི་ཚད་ལས་ང་ད་སློབ་སྦྱོང་བའི་འགྲོ་དུས་མི་མང་པོ་མཉམ་གཅིག་ཏུ་སློབ་སྦྱོང་བའི་གི་རེད་དུས། འཇིག་རྟེན་མི་ལོག་རེ་མ་ཤེས་ན་རྒྱུ་བ་མ་རེད་དུས། ཕུ་བོ་ཁྱོད་ང་འཇིག་རྟེན་མི་ལོག་སྐོར་གི་ཁ་ར་སློབ་གསོ་ཡག་པོ་མ་ར་བེད་རོགས་གྱིས། གལ་སྲིད་ཁྱོད་ང་དེ་གདམས་ངག་ཡག་པོ་མ་གནང་རོགས་བས་ན་ངས་ཁྱོད་ཀྱི་བཀའ་དྲིན་དེ་ལ་ཆེན་བརྗེད་ས་མི་གདའ་ཟེར། དེ་ནས་ཁྱོད་ཀྱིས་ང་ཁ་ར་སློབ་གསོ་བས་ཡོང་ལས་དེ་ངས་100%སེམས་ལ་བཟུང་འདུག་ལ། འདུག་ན་དེ་ནང་ལྟར་100%ལ་ལག་ལེན་ཟེར་རྒྱུ་ཡིན་ཟེར། ཨོ་དེར་ཟེར་ཡོང་དུས་ཕུ་བོ་གིས་ཆི་ཟེར་ཡོད་ཐལ། ངས་ཀྱི་འཇིག་རྟེན་མི་ལོག་ཤེས་ས་མི་ཟེར། ཟེར་མ་རོགས་ཆོག་ཤ་ཉེ་ཁོག་ལ་ཉམས་མྱོང་འོ་རོགས། ཤ་ཉེ་ཁོག་གི་འུར་ཟེར་རོགས་ཕུ་བོ་ཁོག་གི། ཨོ། ད་ཁྱོད་ཟེར་ལས་དེ་རེད། ཁྱོད་ས་ཐག་རིང་པོ་ལ་སློབ་སྦྱོང་ཞིག་འགྲོ་དགོས་དུས་ད་གཡོག་རྩལ་ང་གཉིས་ཐུག་གི་མ་རེད་ཟེར། དེ་ནས་ང་གཉིས་མ་ཐུག་ན། ཁྱོད་ང་ལ་རྩིས་འོ་འདོན་འོ་ད་དེ་ཅོ་ཅོ་ཟེར་སློབ་སྦྱོང་མ་ཟེར་བསྡད་བསྡད་ན་ཁེ་རེ་མ་བསྟན་མ་རེད། དེ་ནས་མི་སུ་དང་གང་ཡིན་ན་མཉམ་གཅིག་ཏུ་དེ་རིང་བསྡད་འདུག་ན་སང་ཉིན་ཆ་ལ་ཨ་ཡོད་ཤེས་མ་རེད། དེ་མིན་ན་འོ་ཁ་ཧ་འགྲོ་དགོས་རྒྱུ་དེ་ནི་འཇིག་རྟེན་ཆོས་ཉིད་རེད་ཟེར། ད་དཔེར་བཞག་ན་ང་གཉིས་ད་ལྟ་མཉམ་གཅིག་ཏུ་དགོང་ཁ་མཉམ་གཅིག་ཏུ་བསྡད། ཉིན་ཁ་མཉམ་གཅིག་ཏུ་བསྡད། ཡིན་ན་ཡིན་སང་ཉིན་ཤ་ཁྱོད་སློབ་གྲྭ་ཚོགས་འདུག་ཉིན་ཁ་ཁྱོད་སློབ་གྲྭ་ཚོགས་ལོ་རེད་པ། མཉམ་གཅིག་ཏུ་འོ་མ་རེད་པ། དེ་ནས་ཁྱོད་ལོ་རིམ་དྲུག་པ་མཐར་ཕྱིན་དུས་ས་ཆ་གཞན་མིན་ལ་སློབ་སྦྱོང་རེ་ཁྱེད་ར་བའི་རྒྱག་སོང་ན་ང་གཉིས་མཉམ་ལ་འོ་མ་རེད་པ། འོ་ཕུ་བོ་ད་ལོ་འོ་ནི་དམའ་རིམ་གསུམ་མཐར་ཕྱིན་འདུག་དེ་རེད་ཚར་དུས་དེ་ནས་སློབ་སྦྱོང་བྱེད་ས་ང་གི་ཨེ་ན་ལ་མ་རེད་པ། དེ་ལྟ་བུ་ཙེ་ཙེ་ཁ་བྲལ་གི་རེད་དུས་མཉམ་གཅིག་ཏུ་ཚེ་ཙེ་འདི་དེ་ལས་འོ་མ་རེད་དུས་དེ་གི་འོ་ད་ང་ཁ་བྲལ་དུས་དེ་དགའ་མི་རོགས་སེམས་སྡུག་རོགས་ཟེར་སློབ་སྦྱོང་མ་ཟེར་ན་དེ་དུ་རུ་བའི་ཉིན་རེད། ཨོ་དུ་རུ་བའི་ཉིན་མ་རེད་ཟེར། དེ་ནས་སྤྱིར་བཏང་དུ་མི་སུ་དང་གང་ཡིན་ན་ཙེ་ཙེ་ལ་རྩིས་འདི་དམར་སང་ཡག་པོ་མ་འོང་ན་ཉིན་གུང་མཉམ་གཅིག་ཏུ་འོ་མི་འོ་མ་རེད་ཟེར། འོ་ལས་འདྲ་འདྲ་རེད་ཟེར། ད་ས་དགྲ་དགུ་གཅིག་གོ་ང་ནས་ཙེ་ཙེ་ལ་དམར་ཙེ་ཙེ་ལ་ཅི་དུ་རུ་རེད་དུས་ན་དེ་ནས་ཉིན་གུང་མཉམ་གཅིག་ཏུ་འོ་མི་འོ་མ་རེད་པ། འོ་ཙེ་ཙེ་ལ་རྩིས་འདི་དམར་སང་མིན་ན་ཉིན་གུང་མཉམ་གཅིག་ཏུ་འོ་ན། ཨོ་ལེ། དེ་མི་ཚེ་ཁྱོད་ས་ཐག་རིང་པོ་ལ་འགྲོ་འོང་དུས་ད་སློབ་སྦྱོང་ཡག་པོ་རེ་བའི་ཐར་ན་ད་ནི་ང་གཉིས་དགའ་མོ་སྐྱིད་པོ་རེད་ཟེར། ད་ནི་ཕུ་བོ་གི་ད་ལས་ད་ཚེ་དེ་ཁྱོད་གཉིས་འགྲོ་རིན་མི་གདའ་དུས་དེ་ང་གཉིས་ཉི་མ་ཡར་སོང་གདའ་དུས་ད་ཁྱོད་འགྲོ་མ་རིན་བར་དུ་བསྡད་ན་མཉམ་ལ་འདུག་ཉལ་ན་མཉམ་དུ་ཉལ་འདུག་ན་ད་ནི་ང་གཉིས་སྐད་ཆ་མང་པོ་མཉམ་གཅིག་ཏུ་ཤེས་ཆོག་གདའ་ཟེར། དེ་ནས་ལ་ཕྱི་ང་གཉིས་ད་ཁ་བྲལ་རྒྱུ་ར་ཨེ། ཁྱོད་ཁྱོད་ལ་སློབ་སྦྱོང་འགྲོ་དགོས། ང་ང་ལ་ད་ཁ་ཧ་སོ་སོ་ཟེར་དགོས་ན་ང་གཉིས་ལོ་100མཉམ་གཅིག་ཏུ་བསྡད་བསྡད་ན་དེ་ཉིན་མོ་ཁ་ཧ་བས་སོང་ན་འདྲ། དེ་རིང་ཁ་ཧ་བས་སོང་ན་འདྲ། འོ་ཚེ་གཉིས་ཀ་ཁ་བྲལ་དགོས་ཀྱི་རེད། ཁ་ཧ་འགྲོ་དགོས་ཀྱི་རེད་དུས་ད་དེ་ལ་ཁྱད་པར་ཁེ་རེ་མ་འོ་མ་རེད་ཟེར། དེ་ནས་ཁྱོད་ང་དྲི་བ་ཆི་དྲི་རྒྱུ་གདའ་ན་ཁྱོད་སེམས་འདྲ་ཁེ་རང་འོས་མི་དགོས། སྤོབས་པ་ཆེར་སྐྱེད་ཀྱི་ང་ལ་དྲིས་ཤོག་ར། ང་འོག་གི་ཤེས་ཐུང་གོ་ཐུང་རི་ཐུང་དེ་ཁྱོད་ལ་ཤེས་ཨེ་ཤེས་ལྟ་ཨང་ཟེར། དེ་ནས་ལ་ཕྱིན་ད་མི་རྫོགས་རྒྱུ་ཁ་ར་སློབ་གསོ་ཟེར་རྒྱུ་དེ་རྩ་མོ་མ་རེད་རེད། དེ་ནི་རང་རང་སོ་སོ་གི་ཉམས་ལེན་ཟེར་རྒྱུ་དེ་དཀའ་མོ་མ་རེད་ཟེར། ཁ་བཤད་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐུག་པ་རྫོགས་རེད་པ། ངས་ཀྱང་ན་ཡིན་ན་ཉེ་བོ་ཅིག་ཁ་པར་རྩེད་མོ་ཁ་པར་བཏང་མོ་ཁ་པར་བཏང་མོ་ཅུ་ཅུ་རྫོགས་རོགས། རྫོགས་རུ་པ། ངས་ཅིག་ཨ་མ་ཀོ་རེ་ཅི་ཆོག་གི་རྩེད་པ་ཁ་པར་རྩེད་མོ། ཨོ་ཀེ་དེ་འདྲ་འདྲ་རེད། ཕ་མ་གི་ཨ་ཉོ་ལ་རྩེད་མོ་ཁ་པར་བཏང་མོ་རྫོགས། ཕ་མ་རང་རང་གི་ཁ་པར་ཅུང་ཅུང་ལྟ། དུས་རེ་རྫས་ལེན་རེ་ད། ཁ་ར་སློབ་གསོ་སི་ཕ་ལྟ་དེ་ཁྱེད་རྫོགས་མེད་རྫོགས་ཤེས་རེད་དེ་རང་རང་གི་ལག་ལེན་སི་མ་ཐག་ན། དེ་ནི་ད་དཀའ་མོ་དཀོན་པོ་འདྲ་རེད་ཟེར་ར་ཕོ་གི། དེ་ནི་ལ་ཕྱི་ད་ཤེས་ཡོན་ལས་སྐད་ཆ་རྫོགས་རྒྱུ་དེ་ཚད་གཏོང་ཧ་རེད་དེ་ནི། དེ་ནང་གི་གདམས་ངག་སློབ་སྟོན་ཁ་ར་སློབ་གསོ་དེ་དུས་ཡུན་རིང་པོ་རེ་ལ་ཕན་ཐོགས་རེད་ཟེར། ཁྱོད་ད་ཨ་ནི་སློབ་སྦྱོང་འབད་འགྲོ་དུས་ད་ཡི་རང་ཡ་ཚུར་ཐུག་མི་གདའ། ང་གཉིས་ཐུག་མི་གདའ། ད་ངས་ཀྱང་ཟ་རྒྱུ་གོན་རྒྱུ་མི་ཧོང་མ་བལྟས་བསྡད་ན་དེ་ཟིན་འགྲོ་རྒྱུ་འོ་རེད། འོ་རེད། ངོ་ཟླ་བ་བཙན་འགྲོ་གཉིས་འགྲོ་ལོ་བཙན་འགྲོ་གཉིས་འགྲོ་ཟིན་འགྲོ་རེད་པ། ཡིན་ན་ཡིན་ངས་ཀྱང་ཁ་ར་སློབ་གསོ་ཟེར་རྒྱུ་ལས་དེ་ཁྱོད་སེམས་ནང་ལ་བཟུང་འདུག་རྒྱུ་ན་དེ་ནི་ཁྱོད་དུས་རིང་པོ་ར་ལ་ཁྱོད་ལ་ཕན་ཐོགས་རེད་པ། རེད། ཨོ་དེ་ཡོད་དུས་ཟེར་རེད། གལ་སྲིད་ཁྱོད་ད། ཟླ་བ་ཁ་ཤས་ལོ་ཁ་ཤས་ལ་སོང་ན་ཟེར་རྒྱུ་མེད་ལས་དེ་ག་རེ་རེད་ཟེར་དུས་གདམས་ངག་ཁ་ར་སློབ་གསོ་དེ་རེད་དུས་དེ་ཡོད་སློབ་གསོ་དེ་ཡིད་ལ་ཞོག་ཟེར། དེ་ང་གི་གནའ་མི་བོད་ཀྱི་གཏམ་དཔེ་ལ་རྫོགས་རེད་ཨོ། རང་ལ་བཟུང་རྒྱུ་གི་གྲོགས་སེམས་ལ་བཟུང་རྒྱུ་གི་ཚ་ཡི་རྫོགས་རེད། རང་རྫོགས་དུས་ཨོ་ནུ་ཡོད་རྒྱུ་སྐྱ་འགྲོ། ད་སྐྱ་འགྲོ་ཁུར་རྒྱུ་དེ་འོ་གི་རེད། དེ་ནི་གཙོ་ཆེ་སེམས་ནང་ལ་བཟུང་རྒྱུ་གི་ཚ་ཡི་དེ་འོ་དགོས་རྫོགས་རེད། འོ་སེམས་ནང་ལ་བཟུང་རྒྱུ་ཚད་དེ་འོ་ན་དེ་ནི་ཕན་ཐོགས་ གོ་ཆོད་ཟེར་རེད། ད་ལྟ་ད་འཛམ་གླིང་སྟེང་ནས་འོ་ཐེབས་རྩ་ཚོགས་པ་ཡིན་ན་འདྲ། དེ་ནས་སོག་པོ་རྒྱལ་ཡོངས་ཐམས་ཅད་ཀྱི་དབུལ་བོ་ཐམས་ཅད་ལ་ད་རོགས་རོགས་སྐྱོར་བའི་འོ་ཚོ་རྒྱུ་ཟས་གཞན་དངུལ་གཞན་དུར་ཞིག་རུ་པ། ད་རྒྱུ་ཟས་དངུལ་བའི་དེ་ལས་དེ་གནད་འགག་ཙམ་ལ་ཕན་ཐོགས་ར་འོ་ལ་རེད་བལྟས་ན་ལྷག་པར་དུ་ཆོག་གི་དུས་རྒྱུན། ཨོ་ཁེ། ཆོག་གི་དུས་རྒྱུན་ཅུང་ད་སྒོར་མོ་ཅུང་ཅུང་རོགས་སྐྱོར་བའི་ཟེར་ན་ལ་ལ་སྤོ་ཧོང་མེད་ན་སྤོ་ཧོང་འོང་མཁན་བས། དེ་ནས་ལ་ལ་ལས་ཀ་ལས་ལ་འགྲོ་མི་ནུས་དུས་རྒྱུན་ཅུང་ཟེར་དེ་འདི་ཇེ་དོག་ཇེ་ངན་མ་ཕན་འགྲོ་རྒྱུ་འོ་མ་རེད་པ། དེ་རྒྱུ་ངེས་པར་དུ་ཁ་ར་སློབ་གསོ་ཟེར་ཡོང་ལས་ཀ་གདམས་ངག་དེ་སེམས་ལ་ཡོད་རྒྱུ་དེ་གཙོ་བོ་ཆེ་ཡ་རེད་ཨ། འོ་ཡ་ཨ་མ། དེ་ཁ་ར་སློབ་གསོ་འགྲོ་ལུགས་འདུག་ལུགས་མི་དང་འགྲོ་ལུགས་ཆུ་རུ་དགོས་རེད། འོ། ད་དེ་སློབ་གསོ་གཏོང་རྒྱུ་ཕུ་བོ་ཁུལ་གི་ནུ་བོ་ལ་སློབ་གསོ་གཏོང་རྒྱུ་གི་གདམས་ངག་དེ་ཡིད་ལ་ཡོད་རྒྱུ་གཙོ་ཆེན་པོ་ཨ། དྲིན་ཆེན་ཕ་མ་ཁ་ར་རྩ་བའི་བླ་མ་གདམས་ངག་ཚོ་རེད། ད་ཕ་མ་ཚོ་གི་བུ་རྒྱུད་ལ་ཁ་ར་སློབ་གསོ་ཟ་རྒྱུ་དེ་གཙོ་བོ་ཆེ་ཡ་རེད་མ་ལྷ་མ་ཡོང་། དེ་ནས་ཕ་མས་ཁ་ར་སློབ་གསོ་ཟེར་ཡོང་ལས་བསླབ་བྱ་སློབ་སྟོན་དེ་ཡིད་ལ་བཟུང་རྒྱུ་དེ་ནི་ཡང་གལ་ཆེན་པོ་རེད་ཨོ་ཧོ། མ་སྐུ་ཁམས་བཟང་། དགའ་དགའ་སྐྱིད་སྐྱིད་ཀྱི་ད་ཁ་ལས་རླུང་རྟ་དར་དབང་ཐང་རི་ལས་མཐོ། ས་ཁ་ཟོག་བྲག་ལས་དུས་དེ་སླེབས་ཐི་དབྱར་རྩྭ་དགུན་འབུ་བརྐོ་ལ་ཉེ་ཐི། དེ་ནས་དབྱར་རྩྭ་དགུན་འབུ་རྫོགས་རྒྱུ་ཨེ་རེད་ན་ད་ས་གནས་མང་ཚོགས་འབྲོག་པ་མང་ཚོགས་ཀྱི་ཆེས་ཆེ་བོ་གི་འཚོ་བ་ཐོན་ཁུངས་སུ་འཛིན་འདྲ་དེ་རེད། ཡང་ཁ་སོ་རྒྱང་སྒར་ཟེར་གྱི་ཁ་ཐོན་གྱི་ཉ་སྐྱེས་སུ་འཛིན་འདྲ་ཤེས་ན་ཡང་མ་ཆོག་པ་མེད་པ་ལྟ་བུ་ཆགས་འདུག་འོ་ལེ་རེད། དེ་དུས་ཁ་འབངས་ཚོ་སོ་ལས་ལུས་ལ་ཁོ་ཚོ་བསྡད་དགོས་ཟེར་དངོས་གནས་དྲང་བདེན་ད་དབྱར་རྩྭ་དགུན་འབུ་གི་ཐོན་སྐྱེད་དུ་ད་ལས་ལ་དཀའ་ལས་དཀའ་ཁག་དེ་མ་རྫོགས་གི་ཆེ་ར་འཇིགས་སྣང་སྐྲག་སྣང་ཆག་སྒོ་བར་ཆད་ད་མང་པོ་འོ་ལེ་རེད། ཆུ་སྒྲིག་ཤོང་སང་ལ་དྲག་དགོས་ལེ་རེད། དྲེད་མོང་གི་འཇིགས་པ་འོ་ལེ་རེད། ད་སྐྲག་སྣང་དྲན་ཚར་སེམས་ཁྲལ་སྡུག་བསྔལ་དེ་ནས་ཐོག་སར་གློག་སང་ལ་དེ་ལྟ་བུ་རེད། ཡང་ཉེན་ཁ་ཡོད་ལ་དྲག་འགའ་རྫ་སང་ད་ཆུ་ཁ་ཤབ་ཁ་དབང་ཁ་དབའ་ཁ་ད་འགྲོ་མ་དགོས་ས་འདུག་མ་དགོས་ས་འོ་ལེ་མ་རེད། ངོ་མ་དེ་ཐོན་སྐྱེད་དེ་ད་དུས་སྐབས་ལས་ཧ་ལས་པ་རྒྱག་དགོས། སྔ་ལོང་ཉིན་མཚན་ལྟོ་ཆས་ཤུ་གུར་གུ་རུ་ལྷམ་པའོ་ད་མདོར་ན་ཨ་ཚོ་ཆ་འདྲ་དགོས་ཧོ་རེད་བསམ་དུ་མེད་ལེ། སང་ཉིན་བར་གི་ཟ་མ་རེ་རེད་དེ་ཨེ་ད་བསམ་དུ་མེད་ལེ། ད་ངོ་མ་རིན་ཆེན་ཚེ་སྲོག་དེ་འབའ་ཡོད་སེམས་ཁྲལ་སྡུག་བསྔལ་དེ་ཐོག་ཏུ་སྒར་འདུག་ན་ད་གཟོད་དེ་ཐོག་རྗེས་དེ་ད་ཐ་ལུ་གི་རྣམ་པ་རེ་ཤི་འདུག་ལེ་རེད། དེ་དཀའ་བ་ལས་མ་ཟད་ན་གཞན་པ་ཟད་མ་ར་སི་ཐོན་སྐྱེད་མི་ད་རྒྱོ་ལ་མ་ངེས་པར་དུ་ད་དགོས་ལེ་རེད། མི་ཚེ་ལས་འབད་བརྩོན་ཟིན་དུ་ཐོན་སྐྱེད་ད་རྒྱུ་དེ་ནི་དཔེ་ཡག་པོ་རེད། ཡང་ན་ཡང་ཐོན་སྐྱེད་ཟླ་ཁ་སྔོན་གྱི་གྲ་སྒྲིག་དེ་ལ་ད་ལྟ་ཡོད་དུས་ཡིད་སྐྱོ་དགོས་ལེ། སེམས་ཕམ་དགོས་ལེ། ཞེ་སྡང་དགོས་ལེ། དེ་འདྲ་གི་རྣམ་པ་ཡིད་ལངས་མཁན་ལ་ཁྱབ་ནས་ཁྱབ་བཞིན་པ་རྒན་ལོ་གི་ཚེ་དུ་དུར་བའི་འདི་ཨོ་མ་རུ། ད་ངོ་མ་དོན་ག་བོར་ཆེ་ལ་ནན་ཏན་གྱི་ཚོར་དེ་སི་ཟེར་འདྲ་ད་ཤེས་ཡོང་ལ། ད་དཔེར་བཞག་ན་ང་གི་རྒྱ་ཟླ་བཞི་པ་ནང་ལྔ་པ་མགོ་ནས་ཆུ་བའི་རོགས་མཛོད་དུས་ད་དངུལ་ཁང་ཐམས་ཅད་ནང་ལ་ད་དུར་བའི་བོང་འདྲེན་འདུག་གི་ཐོག་ཨོ་མ་རོ། ཨོ་ད་སྒོར་མོ་དངུལ་གྱི་འོ་ལི་གི་སྒོར་མོ་རེད། ད་ལེན་གྱི་ད་སི་ན་ཉན་ཁྲི་གྱི་ལོང་ལེན་ད་ལོ་དེ་ཕ་ད་ཙེག་ད་ཚེ་མཐའ་ན་ལ་ཙེག་ད་སོང་ཐོས་སོང་འགྲོ་བའི་མདོ་ན་ཕ་ཚེ་སུ་ཧྲབ་ད་དུས་སོང་ལོའང་དེ་ཚུལ་གྱིས་ཆོག་འདི་ད་དེ་ཅི་ཡོང་བཟོ་མདོ་ན་ད་དུར་བའི་བོང་འདྲེ་བོང་འདྲེ་ཧའི་དན་ལྷ་ཧའི་དན་ལྷ་ངོ་མ་ལོག་ཚེ་ཚེ་ཟིན་མི་དགོས་ལི་སུ་རེད་མི་འདུག་ཨ་མ་མ་ད། འོ་དེ་ཟེར་ལི་རྗེ་རང་ཁྲོད་ནས་ཨང་ད་རོགས་ཚོ་རྣམ་པ་དུ་བ་རེ་ཆ་མཐོང་འདི་བཟོ་དུས་གཉིས་ཉེར་ཤ་པ་ནི་པ་ལ་ད་འདྲེ་ཡང་ལྟ་འདུག་རྫོ་རྒྱུ་བཤད་རྒྱུ་ཚེ་རྒྱུ་འཛིན་རྒྱུ་འབའ་འདུག་ཆེན་ཐོག་གཡག་གི་རྫོ་རྡོ་འདྲ་ཐོག་པན་སྙིང་མ་རིག་རྫོ་རྡོ་འདྲ་གཡག་མ་ཐིག་རྫོ་རྡོ་འདྲ་འོ་ལ་སོགས་པ་གི་གནས་ཚུལ་མང་པོ་འབྱུང་འདུག་དེ་ནི་གང་མ་བདེ་དགའ་རེ་མ་དགའ་སྤྲོ་བས་ད་འདི་འཇའ་ཆེར་ང་གི་གི་འོ་འབུ་བརྐོ་འདུག་ཅི་དེ་ག་རེ་གི་ཆེད་དུ་རེད། འོ་སྒོར་མོ་ལོན་དགོས་པའི་ཆེད་དུ་རེད་ཨ་མ་རེད། སྒོར་མོ་ལོན་རྒྱུ་དེ་འཚོ་བ་སྐྱོང་དགོས་པའི་ཆེད་དུ་རེད་ཨ་མ་རེད། འཚོ་བ་སྐྱོང་རྒྱུ་དེ་བདེ་ཐང་དང་བདེ་སྐྱིད་རེད། ང་དགའ་པོ་སྐྱིད་པོ་ངང་ནས་ད་འོ་ང་མི་ཚེ་རྒྱུན་རིང་དེ་དེ་འདྲ་རེད་སྙམ་འོ་ད་བསམ་དོ་ནོ་ཚེ་མི་ཚེ་ད་གོ་དགའ་དགོས་སྐྱིད་དགོས་མི་བསམ་མི་བརྩི་ཡོད་མ་རེད་ཨ་མ་མ། ཡིན་ན་ཡང་དེ་ནི་ངོ་གི་ཟ་བ་ལས་ཀ་དེ་སྐྱ་ལོ་མི་འདྲ་འགྲོ་ལོ་མི་འཐད་དུས་རེ་ཚར་དུས་ཆ་དོག་གང་གི་བས་ཡ། ད་ལོ་ཁྲི་10་ཧ་གོ་ན་འབུ་རྒྱ་མ་ལྔ་ལོ་ན་སོང་ལོ་ཁྲི་20་ཧ་གོ་དེ་ལས་འདྲ་ད་ཀོག་དུ་རུ་བས་དེ་ནི་ཞབས་མི་ལ་ནོ་ནོ་ཆ་ལོག་དེ་ལས་འདྲ་རིང་དུ་མི་རོགས་རྩ་རྐྱང་ཆི་འདུག་གི་མེད་ལེ། ད་དེ་རི་སྤྱི་རྩ་བ་ག་ན་ཐོབ་ད། ད་འདི་འཇའ་ཆེ་ར་ཨ་རོག་གི་སྔ་སུ་རི་ལ་སྔ་དེ་རི་དེ་ལ་རྩེ་མོ་ད་ད་སུ་སུ་ལང་ལ་སུ་དེ་ལང་དེ་ལ་གད་ར་ད་ད་སུ་ནས་གཉིས་ལ་འགྲོ་ལོག་རེ་ལག་པ་གཉིས་ལ་སྔ་རྒྱབ་རེ་འོག་རེ་དུས་འོ་ཚོང་ཁང་ཐམས་ཅད་ནང་འགྲོ་ཡོད་དུས་ད་ད་རང་ཁར་ཚོ་བོང་འདྲེན་འདོད་མི་ད་སུ་ཆེད་དུ་བོང་འདྲེན་འདོད་ད་ཉམས་ལེན་ས་མ་སྐྱོན་ཀྱང་། མཐོང་རྒྱུ་དཀར་སེར་དམར་ལྗང་དང་། ཚུར་རྒྱུ་འདྲ་མིན་སྣ་ཚོགས་ཀྱི་མཐོང་རེག་ཆ་རྒྱབ་རྒྱུ། དེ་ནས་ཟ་རྒྱུ་ལ་ད་ ཉོ་ལེ་ཟ་མ་སི་ཟོས་འགྲོ་ཞོར་ཟས། གཏོང་ང་སྒོར་རྩེ་གྱི། འོ་དེ་མེད་ན་སིར་པིན་འདྲ་མིན་སྣ་ཚོགས། དེ་ནི་ཤ་རེ་མི་སྐྱེ་རྒྱ་དང་གྱི་ཤ་ན་མི་སྐྱེ་ཁྲི་མ་འབའ་མི་དུ་དེ་ལི་ཀི། ད་ངོ་མ་ཉོ་ལེ་ཟ་མ་ཅོ་ཅོ་ཁོ་འབྲི་མར་བཙོང་ནི་ཤུ་མ་རྒྱས་སི་ཟོས་འགྲོ་ད་དུས་ཟིན་འདི་ཨ་མི་ཐ། ཁར་ཚོ་དགེ་རྒན་རང་གཉིས་མེད་ནས་སོང་ང་། ཨོ་དགེ་རྒན་དེ་ཡེ་སྐྱོ་བོ་ངོ་ནི་དགེ་རྒན་རྒས་པ་རེ་རེ་ཆ་སི་ཟོས་དེ། ཨོ་ད་ངོ་མ་ང་གི་ས་གནས་ཡུལ་ལུང་འབྲོག་པ་མང་ཚོགས་རེ་ཤ་ཚ་འོང་སོ་དེ་སྙིང་རྗེ་འོང་སོ་དེ་ངོ་ནི་དྲང་དེ་ད་ཨ་ཉོ་ཁི་གི་ལུས་པོ་ལ་བརྟེན་ལི་ཀི་ཤ་མ་ཐག་སང་ཅུང་ཟད་རེ་ཉོ་ཤེས་མི་ད་རེ། དེ་མིན་ཤ་སྐམ་འདྲ་ཞོ་འོ་མ་འདྲ་རྩམ་པ་འདྲ་མར་འདྲ་ཁྱེད་ཀྱི་ཚེ་ཉོ་རྒྱུ་ན་ད་ཉོ་གི་ཚེ་ཚོ་དོན་འགྲུབ་ཀྱི་ཟས་ཟོས་དེ་ཛོ་ལི་རེ་རེ་རྒྱུ་ན་ད་ནི་ཨ་ཉོ་ཁི་གི་ལུས་པོ་རེ་ད་ར་རེ་སྡུག་ཤིང་རེ་འདུག་ས་མི་ད་དུ་སི། ཨ་ཉོ་ཁི་གི་ལུས་པོ་སྡུག་ཅི་དེ་ཤི་ཨ། ཨོ་ད་ཨ་ན་ལོ་ཉམས་ཟླ་ཉམས་ཞག་ཉམས་ཀྱི་ཅོ་ཅོ་ཨ་ཉོ་ཁི་འོང་ཁི་ཆི་ར། ད་ནི་ཁོ་ཡུལ་ལུང་གི་གོམས་གཤིས་ག་རེ་འདུག་ཟ་མ་ཟ་ལོ་ག་རེ་འདུག་ན་དངོས་གནས་དྲང་དེ་ལུས་སྟོབས་རེ་བོང་ཚད་རེ་ཆེ་ཆུང་ཁ་རེ་ངོ་མདོག་སྐྱེ་རེ་བོང་ཤ་སི་ཟེར་འགྲོ་གནམ་ས་སྐར་ཁུང་ཁ་བ་རྒྱོང་འགྲོ་ད་དེ་རྒྱོང་འགྲོ་ཅི་རྩ་བ་དེ་ག་རེ་ལ་རག་ལས། ད་ནི་ཐམས་ཅད་རྒྱུ་ནི་རེད་མི་ནི་ཐམས་ཅད་སུ་ནི་རེད་ཨ་མ་རེད། ཨོ་ཟས་ལུས་གསོ་ཅི་དེ་ཟས་ཟ་མ་རེད་དེ་ནི་ལུས་ཀྱི་འབྱུང་བཞི་དེ་གྲོང་འདུག་ཅི་དེ་ཡང་ཟ་ཁ་ཡི་ཆི་འདྲ་སུས་ན་ད་ནི་ལུས་ཁོག་གི་ངོ་མཚར་དེ་དེ་ལྟ་བུ་ཆགས་འདྲ་ཨ་མ་རེད། དེ་མི་ཚད་ལས་ང་གི་གི་ད་མངར་ཟས་འཐུང་རྒྱུ་སིར་པིན་དེ་ཅོ་ཅོ་ཟ་ཤ་ཉ་ཤ་ཆ་ཤ་རྟ་ཤ་ད་ཆི་འདྲ་འཛམ་འདུག་ན་དེ་ཅོ་ཅོ་ལ་རྗེས་ཡོང་དུས་ད་དེ་རྗེས་ཡ་ལས་སྒོར་མོ་སྟོང་ཕྲག་ཐམ་པ་རྒྱག་ཡོང་དུས་ད་སྒོར་མོ་སྟོང་ཕྲག་ཡ་བཟང་རིང་ལ་ཤ་མ་ཐག་སང་ཉོ་ཡོད་རྒྱུ་ན་ཟ་གྲོང་འུ་ཐག་ཆོད། འབུ་ཀོ་ཚེ་སྐྱ་གྲོ་འུ་ཐག་ཆོད། ཨ་ཉོ་གི་ལུས་པོ་ལ་གཏིང་ཐག་ཆོད། དེ་འདྲ་རེ་རེད་དེ་ཨ་མ་ད། ད་ངོ་མ་ཁོ་ཨོ་ད་ནི་དུས་རིང་འགའ་ཟིག་ཚར་དུས་ད་ངོ་འབུ་ཐོང་ཅི་ཨེ་རེ་ལོ་གི་ཚེ་ཚེ་ཟླ་འདུག་དུས་ད། ཁོ་དེ་ནི་བ་བ་གི་བར་ཆད་ཆག་སྒོ་འདྲ་མིན་སྣ་ཚོགས་འབྱུང་འཇོག་ལ་རེད། དེ་ཁ་ཐུག་ན་ད་དཀའ་ཚ་ཟས་འདིར་མི་ཚ་ལྟ་བོ་ཟེར་ཟན་འདྲ་ཆི་འདྲ་ཟས་དེ་ན་རྩ་ཁོ་ཁེ་རེ་མ་རེ་ཅང་ཆི་འདུག་གི་མེད་ལས་ད་འདྲ་གང་ཚར་ཆི་འདུག་ཨ་མི་རོ། ད་རྒྱལ་པོ་སེང་ཁྲི་ཁ་ཅི་ཉལ་ཟ་ཁང་ནི་བཟོ་གི་རེད། ཨོ་ཟ་རྒྱུ་འཐུང་རྒྱུ་འོ་གི་རེད། ངོ་མ་ཟ་རྒྱུ་འཐུང་རྒྱུ་འོ་ནི་ག་བཤད་རྒྱུ་བཟོ་རྒྱུ་མེད་ནི་ག་ཟེར། རེད་དེ་ན་ད་ངོ་མ་ནི་ཨ་ར་གདོང་ཨ་ར་ད་མི་ངན་བཙལ་ཁའི་ལོང་བུ་ཕམ་ཐག་དཀྲོག་དེ་ལས་འདྲ་ཟེར་ངན་བཙལ་ཁའི་ཁོག་པུ་སྟོང་མི་དཀྲོག་ཚར་དུས་དེ་ནི་ཨོ་ཞག་མ་རྒྱ་ལ་བཤད་རྒྱུ་རེད། ཉི་མ་རྒྱ་ལ་ངུ་རྒྱུ་རེད། ད་འཇོག་ཚར་དུས་ངོ་མ་ཁོག་སྤྲང་ཁོག་ལག་ལ་བཟུང་སྤྲང་གཡོག་ལག་ཏུ་འཛིན་དེ་ལས་འདྲ། མཐེ་མེད་ཨ་སྔོན་ནང་གྲུ་མོ་དོག་མོ་ས་བའི་མདོག་ད་སྔ་བའི་རེད་ཀྱ་བཙོང་ར་མི་རོ། ཨོ་མཁལ་མ་རྒྱས་གི་ད་སི་ཟེར་འདྲ་འདྲ། ཁྱད་པར་ནི་བཟང་ད་སི་ཟེར་འདྲ་འདྲ། ཨ་རི་ནི་བཅུད་ཀྱི་མེད་ལས་ད་འདྲ་གི་ནི་འགྱང་ད། ཨོ་གཅིན་པ་ལྔ་འགྱུར་གི་ནི་འགྱང་ད། ད་སྒོར་མོ་མེད་སྒོར་མོ་རེ་རེ་ཡིན་ད་དབང་ཡིན་བཙོང་དོག་ན་ད་སྤོང་ཟེར་དྲི་རན་དུས་ད་ནི་དཀའ་ལས་ཁག་པོ་ཉོ་ཚར་ལེ་རེད་ངོ་མ། ངོ་རང་རིན་པོ་ཆེ་ཡི་མ་བསྐྱབས་ན་རོགས་རི་མ་མགོ་ཡི་མི་བསྐྱབས་སི། དེ་ཟེར་ད་ཨ་ཉོ་ཚོའི་བདེ་ཐང་གི་ཟེར་ད་ཁྱིམ་ཚང་བདེ་སྐྱིད་གི་ཟེར་ད། ད་རེ་བ་ཡིན་འབོད་སྐུལ་ཡིན་ནན་ཡ་ཡིན་ཟ་མ་ཟ་ལོག་འཐུང་ལོག་དེ་ཡི་ད་ནི་ངོ་རྒྱུ་རི་ར་རྒྱག་རྒྱུ་ན་རང་རང་སོ་སོ་གི་ངོས་ཐད་ནས་ཕན་པ་འོ་ལི་རེད། ཁྱིམ་ཚང་དེ་ལ་ཕན་ཐོགས་འོ་ལི་རེད། ད་འདྲ་རེད་རེད་ད་ང་བསམ་གི། ད་ནི་ཡང་ད་ཉེ་ལམ་དགེ་རྒན་མང་པོ་དང་མཉམ་བཅས་ད་ཁ་བརྡ་ཟེར་རྒྱུ་འོ་ལི་རྒྱུ་རང་ཁྲོད་ནས་རྒྱུས་ལོན་ཙམ་ཆ་རེ་དེ་ཚོ་དུས་ད་ལྟ་གི་ཁྱིམ་ཚང་དེ་བཟའ་འཐུང་མང་པོ་འགྲོ་གི། བཟའ་ཚང་འཛིན་གྱི་ཚད་ཀྱི་མང་པོ་འོ་ལི་མི་ཚད་ལས་ད་རེད། འོ། རྒྱ་རྒྱ་གདོན་རྒྱ་དོན་འགྲུབ་ཀྱི་སྐོར་ཡང་ཉེན་ཚབས་ཆེན་པོ་རེད་རེད། ངས་དཔེ་ཆུང་ཆུང་ཁེ་རེད་མ་རེད། འོ་ཡེ། ད་ད་ཡ། ཨ་རི་དགེ་རྒན་མང་པོ་དང་མཉམ་བཅས་དུ་ཁ་བརྡ་ཟེར་དེ་ལ་རྒྱལ་ནས་ཆི་ཟིག་བཟོ་དུས་ཟི་ལའོ་ཁན་གི་ཨ་ཉོ་རེད། ལོ་4-5། ད་དེ་ཡས་མས་རེད་ར་ཟི་ལའོ་ཁན་གི་ཨ་ཉོ། ད་ནི་ད་ནི་སློབ་གྲྭ་ཨ་ནི་གྲོར་འདོག་ནི་དུས་རེ་རིང་དུས་དེ་ཨ་ཉོ་དེ་ཁྱིམ་ནི་འགྲོ་འདུག་གཏན་ནས་མི་གདའ་ཟེར། ད་ཁོ་ཁྱིམ་ལ་ཅི་འགྲོ་རྒྱུ་མེད། ཁོ་འོ་ན་སློབ་གླིང་ལ་འདུག་རྒྱུ་གོ་འདུག་ཆོག་རེད། དགེ་རྒན་ང་ཁྱིམ་འགྲོ་ལི་འདུག་ཚུ་མི་གདའ་ཚོ་ང་དུས་རེ་བའི་འདི་རོ་ཟེར། ད་ནི་ཨ་ཉོ་དེ་ཆི་རེད། ད་ཁྱོད་ཁྱིམ་མི་འགྲོ་ཆི་རེད་ཟེར་དུས། འོ་ད་ཨ་ཕས་ནམ་ཡིན་ན་ཨ་མ་ལ་རྒྱ་རྒྱག་རྒྱུ་འདུག་རོ་བ། ད་ནི་ཁོ་སྐྲག་སྣང་འཇིགས་འཚུབ་སྡུག་བསྔལ་སེམས་ཁྲལ་ད་དགྲ་ཡི་ད་ཟེར་རོ་ཟེར། ད་ཨ་ཉོ་གི་སྐད་ཆ་དེ་ཇི་མ་ཇི་བཞིན་དུ་ཤེས་ཡོན་རེད་དགེ་རྒན་ལ། འོ་དེ་རུ་བའི་ཤེས་ཡོན་ལས་དེ་ཟོར་ལས་དེ་ག་དེ་ཚ་ཡ་མི་ད་ཨ། དེ་གནས་ཚུལ་དེ་ཚབས་ཆེན་རེད། ད་ངས་མ་ཤེས་ན་ཚང་མས་ཤེས་གསལ་ལྟར་རེད། ད་དངོས་གནས་དྲང་དེ་འབུ་ཀོ་ཚན་འདྲ་ཡིན་ན་ནམ་རིང་རླུང་རུ་མི་འཛའ་འཛའ་རུ་རྟ་རྒྱུག་མི་བའི་རྫས་ལན་འདྲ་ཕུ་ནུ། མིང་སྲིང་ཉེ་ཞ་འགྲུལ་སང་ཡུལ་ལུང་བཙུགས་པ་འོ་ཙི་མཉམ་བཅས་དུ་འཛམ་གླིང་གི་དུས་ཚོད་ར་ཡང་རེད། ད་དེ་རུ་འོ་འབུ་ལོང་ཆེ་ཆུང་སྐྱ་སྒྲོ་ཡག་བཙོག་ཟ་རྒྱུ་མང་ཉུང་ད་དེ་གའི་གི་སེར་དུ་ཕྲག་དོག་དོ་ང་རྫོགས་རྒྱུ་བཤད་རྒྱུ་འཚོལ་རྒྱུ་འཛིན་རྒྱུ་ད་དེ་འདྲ་གི་རྣམ་པ་ར་ཡང་མངོན་འདུག་ད་དེ་གའི་ལ་འདི་འཇའ་ཡག་པོ་ར་མ་ཟེར་ན་ད་ནི་འབུ་བརྐུས་དེ་ནི་ཆ་སྟེང་རོ་རྒས་འོ་སོང་དེ་ནི་ཆ་སྟེང་རོ། འོ། ད་ དེ་ངོ་གི་ཨེ་རེད། དུས་སྐབས་ཨེ་རེད་དང་བསྟན་ཡིན་འདུག་ད་ལོ་ན་ནིང་འདྲ་ཡིན་ན་འོ་དེ་རོ་ཁྱེད་ཚོ་ཡིན་ན་འདྲ། ཉེ་ཤང་འགྲོ་ས་ཡིན་ན་འདྲ། སྤྲང་པོ་མ་འགྲོ་རིགས་འདུག་རིགས་མེད་དེ་འདྲ། འགྲོ་ལ་འདུག་ལ་མ་རིགས་དེ་འདྲ་དེ་རྣམ་པ་ཤེས་འདུག་ལ་རེད། ཡ་དགོས་ཀྱི་དགའ་དགོས་ཀྱི་རེད། དགའ་དགོས་ས་ཞིག་ཟེར་འདྲ། ད་ཆ་བེད་སྤྱོད་ཤེས་ན་འོ་འབུ་ཀོ་ཚེ་འོ་ཚེ་མི་ཚེ་མཉམ་རྒྱལ་དུ་འཛམ་འདུག་ལ་རེད། ཉེ་ཤང་འགྲོ་ས་ཁྱིམ་ཚང་སྐྱིད་པ་ཕ་ནི་མང་ཟེར། འོ་ཚེ་མི་ཚེ་མཉམ་རྒྱལ་དུ་འཛམ་འདུག་དུས་ད་རྒྱུ་ཞུ་མེ་ཏོག་ཐུ་ཞུ་ཟེར་ཟེར་འདྲ། གཉེན་ཉེ་རུ་ཤ་བུ་ནི་པ་ཡིན་ན། མཐུན་སྒྲིལ་དགའ་དགའ་སྐྱིད་སྐྱིད་ཀྱི་ངང་ནས་དེ་དུས་སྐབས་དེ་ད་གྱི་ན་ད་གཟོད་ཆོག་གི་སྲོལ་ལ་ཡོད་བཞིན་པ་བུ་རྒྱལ་དེ་གི་འོ་ཉེ་ཤང་འགྲོ་སང་བཟོ་རྒྱུ་འདང་ཆེན་པོ་ར་རྒྱག་དགོས་ར། ཉེ་ཤང་འགྲོ་སང་བཟོ་རྒྱུ་འོ་མཐུན་སྒྲིལ་ཟ་དགོས་ར། དེ་འདྲ་གི་གོམས་གཤིས་ར་ཆ་འདྲ། དེ་ནས་བཟའ་ཚང་པ་ཡིན་ན་ད་ལྡོག་ཚེ་མི་འདུག་འཛིན་མི་འདུག་རྒྱ་རི་འཛིན་མོ་ཅུང་ཅུང་ཟེར་འདུག་དུས་ད་བཟའ་ཚང་པ་བཙལ་བཙལ་ལ་ཆོག་དགྲ་ཤ་བ་ར་ཞེ་ན་དེ་འོ་ན། ཡིན་ན་ཡིན་ཆོག་གི་སྲོལ་ལ་ཡོད་བཞིན་པ་ཨ་ཉོག་དེ་ན་ཆོག་གི་ཤ་ལས་གྲུབ་པ་རེད། ཁྲག་ལས་གྲུབ་པ་རེད། བཟའ་ཚང་མི་ད་ཚོང་འདུས་མགྲོན་པོ་འདྲ། འོ། འཐབ་རྩོད་འཛིང་མོ་མ་ཟིག་དང་རུ་བ་ཚོ་རེད། ད་དེ་བན་གི་དུང་དཀར་བོ་ཆེ་ལ་ནད་གཞི་གི་ཚོར་དུ་རེ་བ་ཡིན་འབོད་སྐུལ་ཡིན། འོ་ངས་ཁར་ཚོང་ཀྱང་ཡན་ཁྱིམ་བདག་ཚོགས་འདུ་རེ་ཁ་ནས་ཁྱིམ་བདག་རྣམ་པ་ལ་དེ་ལྟ་བུ་གི་འཐེན་མི་བཙོང་འདི་མཛད་ལ། འོ། ད་ང་གི་གི་འབུ་ཀོ་ཚེ་གི་ཟ་ལོང་འཐུང་ལོང་འགྲོ་ལོང་འདུག་ལོང་ཨོ་ཡི་བསྟན་ནས་རྣམ་པ་ཅུང་ཟད་ཙམ་རེ་བསྒྱུར་མ་ཐུབ་ན་ཐོན་སྐྱེད་དེ་ཆི་འདྲ་ཟླ་རྒྱུ་འོ་དེ་ན། དེ་བས་ཀྱང་ཇེ་སྡུག་ཇེ་དམན་འོ་གི་འགྲོ་འདུག་ཅིག་གི་རྩ་བ་རེད། ད་སྡེ་ཐེངས་ཡོངས་རྫོགས་དེ་འཕྲོག་རི་ཚ་ནས་བཟུང་སྟེ་དེ་ནས་ཡོད་ཚད་ན་ཚར་བ་རེད། ད་དེ་དེ་བན་གི་དེ་རིང་འདི་ན་འཛོམས་པ་ཁྱིམ་བདག་ཡོད་དོ་ཅོག་དེ་གི་ད་འཚོ་བའི་གོམས་གཤིས་རེད། ཨ་ཉོ་ཚོ་གི་ཟ་རྒྱུ་འཐུང་རྒྱུ་དེ་ལྟ་ནས་ཅུང་ཟད་ཙམ་རེ་ཟ་རོགས་ཨོ་ཟེར་ད་ལི་གི་རེ་བ་དང་སྨོན་འདུན་འོ་མཛད་ལ། དེ་ནས་ཚ་ད་དེའི་ནང་ལྟར་ཁྱེད་རྣམ་པ་ལ་ཡང་ཞུ་ཡོང་ལ། ཚང་མ་དམ་པ་ཀོ་ཚེ་འོ་ལུས་པོ་བདེ་ཐང་ཟ་བ་ལམ་འགྲོ་འོ་འཐུང་རྒྱུ་ཡག་པོ་མི་ཚེ་ལས་ཨ་ཉོ་ཁེ་ལ་འཚོ་བའི་གོམས་གཤིས་རེད། ད་ཟ་ལོང་འཐུང་ལོང་མཐའ་ཡར་རྒྱབ། ཉེ་འབྲེལ་ཕུ་ནུ་པ་ལ་མཐུན་སྒྲིལ་ཟེར་ལོང་མཐའ་ཡར་རྒྱབ་གི་ད་ཤེས་བྱ་མི་ཉུང་བ་རེ་ཐོབ་པ་གི་སྨོན་འདུན་ཞུ། དྲེད་མོང་དེ་ནི་ས་གོ་ལ་སྟེང་ད་གནས་ཀྱི་སྲོག་ཆགས་ཁྲོད་རྐང་སྐྱེས་གཅན་གཟན་ཆེས་ཆེ་ཤོས་རེད། དེ་ནི་རང་རྒྱལ་གྱི་ཚེ་རབས་གཉིས་པའི་སྲུང་སྐྱོབ་སྲོག་ཆགས་ཀྱི་རིགས་སུ་གཏོགས་ཤིང་། དེ་ལོ་ནར་སོན་པའི་དྲེད་མོང་གི་གཟུགས་གཞི་ཆེ་ཆུང་ནི་ཕོ་རིགས་ལ་རྒྱ་མ་260་ནས་84་བར་འོ་རེད། མོ་རིགས་ཀྱི་ལུས་པོའི་ལྗིད་ཚད་དེ་ཕོ་རིགས་ཀྱི་བརྒྱ་ཆ་10་ལས་ཡང་ཡང་རེད། དྲེད་མོང་དེ་ལུས་ཕུང་གི་ཚིལ་གསོག་དགོས་པའི་ཆེད་དུ། ད་སྟོན་ཁ་སྟོན་མཇུག་ནས་དགུན་ཉལ་ཟིན་འགྲོ་དུས་ད་དུས་རུ་ལུས་པོའི་གི་ལྗིད་ཚད་དེ་ནི་སྐྱེས་ཀ་གི་ལྡབ་གཉིས་ལས་ཆེ་བོ་རེད། དེ་དྲེད་མོང་དགུན་ཉལ་ཟིན་ལས་དུས་ཚོད་དེ་སྲིད་འཛིན་འདྲ་ལོ་རེའི་ཟླ་11་གི་ཟླ་མཇུག་ནས་ཟླ་2་པ་གི་ཟླ་མཇུག་གི་བར་དྲེད་མོང་དགུན་ཉལ་ཟིན་ལས་དུས་ཚོད་ཡིན་རེད་ལ། ཟླ་དང་པོ་ནས་གསུམ་པ་བར་ད་དགུན་ཉལ་ཟིན་འདུག་ཚེ་དྲེད་མོང་གི་དྲེད་ཕྲུག་བཙའ་ལས་དུས་ཚོད་ཡིན་རེད། དྲེད་མོང་རེ་རེ་ལ་སྤྱིར་བཏང་དུ་དྲེད་ཕྲུག་གཉིས་རེ་འོ་རེད། དེ་དྲེད་ཕྲུག་དེ་ལོ་2་སེ་གེ་མ་རེད་བར་དུ་དྲེད་མོང་ཨ་མ་དང་དྲེད་མ་དང་མཉམ་གཅིག་ཏུ་འཚོ་བ་རོལ་རེད། དེ་དྲེད་མོང་གི་ཚེ་ཐག་རིང་ཐུང་སྲིད་འཛིན་འདྲ་ཆ་མཉམ་ལོ་20་ནས་25་བར་ཡིན་རེད། དྲེད་མོང་གི་ཁ་ཟས་གཙོ་ཆེ་བ་རི་སྐྱེས་ཁ་ཟས་སྲིད་འཛིན་འདྲ་སེ་རོང་བྱིའུ་ཨ་བྲ། དེ་ནས་ཤ་རུས་རོ་སྲོག་ཆགས་ཀྱི་རོ་དེ་ཡང་རེད། དེ་ཡོད་དྲེད་མོང་ཡང་རྩྭ་ཐང་སྲུང་བ་ཕན་བདེའི་གཅན་གཟན་གྱི་རིགས་སུ་གཏོགས་ཧོ་རེད། དེ་རི་ཁུལ་གྱི་མི་དང་དྲེད་མོང་བར་གྱི་འགལ་བ་ད། འོ་ག་ཡི་འོ་རེད་ཟེར་ན། མི་རྣམས་ཀྱི་སྡོད་ཁང་དེ་ད་དྲེད་མོང་འཛུལ་འདུག་ན། ཁང་བ་རེད་ཁྱིམ་ཆས་རེད་དེ་ཡི་ལ་གཏོར་བརླག་གཏན་འཁེལ་འདྲ་མིན་སྣ་ཚོགས་ཟ་རྒྱུ། དེ་ས་གནས་ཀྱི་ཁྱིམ་ཚང་གི་ཉེན་ཁ་ལའང་འདུག་ན་ཟ་རྒྱུ་འཐུང་རྒྱུ་ཉོ་འོང་དུས་ད་གད་སྙིགས་སློག་རྒྱུ། མིན་ན་སྒོ་ཟོག་གསོ་རྒྱུ་ཟ་རྒྱུ། མི་ཚེ་ལས་ས་སྟོང་ལུང་སྟོང་ནས་མི་དང་འཁྲིད་ཡོང་ན་ཡང་འཚེ་བ་ཡོད་པ་གི་གནས་ཚུལ་སོང་། དེ་ང་གི་ས་སྟོང་ལུང་སྟོང་ནས་ད་དྲེད་མོང་ལ་ཐུག་འོང་པའི་སྐབས་སུ་མཉམ་འཇོག་བྱེད་དགོས་པའི་གི་དོན་ཆེན་སྲིད་འཛིན་འདྲ། ད་བཤད་རྒྱུན་བཤད་སར་ངས་ཡང་ཆུང་དུས་གོ་མྱོང་། ཨ་རི་ཡིག་ཆ་ནང་ལ་མཛད་ད། ད་དྲེད་མོང་དེ་ཁ་རྒྱ་ལོ་རྒྱ་ཐུག་འོང་པའི་སྐབས་སུ་མཐོར་བབས་འདུག་རིམ་པ་ཡི་གི་རེད། ད་དུར་བའི་རིམ་པ་ཡོང་དུས་མྱི་ཀོ་དེ་ཁོ་ཁོ་གཉིས་འགམ་འགྲོ་དུས་མི་རེ་ལས་རིང་འདྲི་རེད། བཟོ་སྐྲུན་བཤད་རྒྱུན་ཡང་ད་འདི་ནང་ལ་ཡང་དེ་ལྟ་བུ་མཛད་ད་བདེན་མིན་མི་ཤེས་རུང་། ད་དྲེད་མོང་ལ་འཁྲིད་ཡོང་པའི་སྐབས་སུ་ངེས་པར་དུ་དོགས་ཟོན་ནན་མོ་འཐབ་དགོས་རྒྱུ་དེ་ནི་ཚེ་སྲོག་སྲུང་སྐྱོབ་རེད། ད་གསལ་བསྒྲགས་དེ་ཤེས་བཞག་ན། དཔེར་བཞག་ན་ལོ་རེའི་ནང་ནས་ཟླ་3པ་ནས་ཟླ་11གི་བར་ལ་དྲེད་མོང་གིས་ད་སུ་ནས་འགུལ་སྐྱོད་ཟེར་ལི་གི་དུས་ཚོད་རེད་ད་ལེ། དེའི་དུས་ཡུན་དེ་ནི་ད་ཀོ་ཡ་ཚོ་རེད། ཟླ་བ་2པ་ནས་12བར་ལ་ཡིན། ད་དགུན་ངོ་དྲེད་མོང་དེ་ཉིན་མི་ད་ས་ཀོ་རི་ཧོ་ལུང་སྟོང་ལ་ད་རྫོ་རུ་ལེ། ད་ལོ་ན་ཉན་འདྲ། དེ་དྲེད་མོང་དེ་དགུན་ཉལ་ཟེར་ལི་གི་དུས་ཚོད་དེའི་ནང་ནས་ད་ཁོ་གི་ཁ་ཟས་གཙོ་ཆེ་ཡ་ཟས་འདྲ་ཡིན་ན། ཉིན་འདྲི་ཚར་རེད་ལེ། སུ་བ་དགུན་ངོ་ཉལ་རེད། དེ་ནས་དུས་རུ་ཟེར་ཡོང་དུས་དྲེད་མོང་དེ་ད་ལྟོ་འཁྱག་འདང་ན་ལྟོགས་འདང་ནི་དུས་རུ་ག་ས་གང་དང་ཐབས་བརྒྱ་ཇུས་སྟོང་གི་ཁ་ཟས་ཙམ་ལ་ཐོན་འོང་དུས་ད་དུས་རུ་དྲེད་མོང་ཁྲིད་ཡོང་དུས་ན་ཉེན་ཚབས་དེ་ཡང་ཤིན་ཏུ་ཆེ་དེ་ལྷག་པར་དུ་གཟབ་དགོས། དེ་དཔེར་བཞག་ན་གཟའ་ལོ་གཟའ་ཟླ་སྲིད་འཛིན་རེད་ད་ནམ་ཡིན་ན་ལེ། འོ་ཁེར་རྐྱང་དུ་རི་མགོ་ལ་ངའོ་ཁེར་རུ་ག་ཤེད་རི་ཁོག་ལུང་སྟོང་ལ་འགྲོ་མི་ཉན་ཆེ། དེ་ནས་ཁྱི་ཁྲིད་དང་འགྲོ་རྒྱུ་དེ་ནི་ཐབས་ཡག་ཤོས་རེད། ད་རི་ལ་འགྲོ་འོང་པའི་སྐབས་སུ་ཡང་སྐད་གསེང་མཐོན་པོས་ཁ་གྲག་རྒྱུ། སྐད་ཆ་བཤད་རྒྱུ། གུ་རྒྱག་རྒྱུ། འོ་དེ་གི་སྒྲ་འབྱིན་པའི་དངོས་པོ་དཔེར་བཞག་ན་འདྲ་མིན་སྣ་ཚོགས་འཁྱེར་རྒྱུ། ད་ཁྲོ་ལོ་རེད། ཁ་པར་རེད། ཁང་བ་རེད། སྒྲ་སྒམ་རེད། དེ་འོ་ཚེ་མི་ཚེ་ད་སྐད་འབྱིན་ནུས་ལུགས་ཀྱི་ནུས་པ་དེ། ང་འདུག་རྒྱུ་ན་གུ་རྒྱག་སྐད་ཆ་བཤད་དུས་ཟེར་དེ་ན་དྲེད་མོང་གི་སྒྲ་དེ་ཐོས་འོང་ཚེ་དེ་མ་ཐག་ཏུ་ས་གནས་དེ་ལས་ཁ་བྲལ་འགྲོ་ཟེར་ཏེ་བྲལ་སྲིད་ཟེར་ཏེ། དེ་ནས་དྲེད་མོང་གི་དཔེར་བཞག་ན་རྐང་རྗེས་གསར་པ་ཟེར་ཧ་འདྲ་སྐྱ་ཀ་གཏོང་བཞག་ས་ཟེར་ཧ་འདྲ་དེ་གའི་རེད་ཡོང་དུས་བརྒྱ་ཆ་100ལ་ཆོག་འགྲོ་མཚམས་བཞག་ནས་འོ་དྲེད་མོང་དེ་ཁྲིད་ཡོང་རྒྱུ་ལ་དོགས་གཟབ་ཟ་དགོས། ཟེར་ཏེ། དེ་དྲེད་མོང་དེ་ཁ་གཏད་དུ་ད་ཨ་ན་ཐོན་པའི་སྐབས་སུ་ཁྲིད་ཡོང་པའི་སྐབས་སུ་ངོ་བ་ཚེ་ཆེ་ཆུང་འཇིན་ཅན་བའི་ལག་པ་བཅག་རྒྱུ་ཟེར་ཧ་འདྲ་ཡང་མིན་ན་ཅ་ལག་དངོས་པོ་ཁོག་སྔོན་ལ་ཡོང་དོན་ནི་ད་དེ་ལ་ཚེ་ཡུན་རིང་བའི་ད་དུས་ཚོད་དུས་སྐབས་རེ་བཙལ་འདུག་བློ་ཐབས་གང་དྲག་གི་སྒོ་ནས་མ་བས་ན་དེ་མ་ཐག་ཏུ་ཁ་བསྐོར་ནས་རབ་བས་ན་དེ་ནས་དྲེད་མོང་གི་སྣ་འདོགས་ན་གནོད་འཚེ་གཏོང་རྒྱུ་དེ་ཉེན་ཚབས་ཤིན་ཏུ་ཆེ་ཟེར་ཏེ། ལྷག་པར་དུ་དྲེད་མ་མ་བུ་མཉམ་གཅིག་ཏུ་ཁྲིད་ཡོང་ན་ད་དེ་གཉིས་བར་ལ་ལོང་མི་ཉན་གྱི། དྲེད་ཕྲུག་དེ་ཉེ་བཅར་མི་ཉན་གྱི། གལ་སྲིད་དེ་ལྟ་བུ་ཟེར་ན་དེ་ནི་ད་གཟོད་འོ་དྲེད་མས་ཡང་དྲེད་ཕྲུག་སྲུང་དགོས་པའི་ཆེད་དུ་གནོད་འཚེ་གཏོང་ནི་གི་ཉེན་ཚབས་དེ་ཤིན་ཏུ་ཆེ་ཟེར། ད་ནི་ང་གིས་རྡོ་ཁང་ལ་སྲུང་སྐྱོབ་ཟེར་སྟངས་སྲིད་འཛིན་འདྲ་ད་གཙོ་ཆེ་ཡ། གད་སྙིགས་འདྲ་མིན་སྣ་ཚོགས་ལུད་མི་བྱེད་ལྷག་མི་བྱེད་ཟས་འདྲ་པོ་དེ་ལས་ད་ནི་ཟ་འཕྲོ་འཐུང་ལྷག་སྲིད་འཛིན་འདྲ་དེ་གི་གཏིང་ནས་མི་བསྐྱུར་རྒྱུ་དེ་ན་གལ་ཆེན་ཡིན་གྱི་རེད། ད་དེ་ནས་དྲེད་མོང་གི་མགོ་སྐྱེས་ཀྱི་རིགས་ཅ་ར་འདྲ་མིན་སྣ་ཚོགས་གང་འདུག་ན་སྲུང་སྐྱོབ་ཟེར་ཐབས་ཟེར་རྒྱུ་དེ་ཡིན་གལ་འགངས་ཆེན་པོ་རེད། དེ་གཙོ་ཆེ་ཁྱི་འཚོ་འདུག་གི་དེ་ད་ཐབས་ལམ་ཡག་ཤོས་ཡིན་ཟེར། ད་བཙལ་ནས་ཁྱི་དེ་གི་འོ་དྲེད་མོང་མཐོང་ད་ལྟ་གོ་རྒྱུ་རི་རྒྱུ་སྣ་ལ་དྲི་བ་བྲོ་རྒྱུ་སྔ་ཚེ་ནས་བརྡ་བཏང་དུས་དེ་ནས་ངག་གི་སྒོ་བཟོ་ཡིན་ན་ད་སྤྱང་ཀི་དང་དྲེད་མོང་གི་གནོད་འཚེ་དེ་ལས་གཡོལ་ཐུབ་རྒྱུ་སྲུང་སྐྱོབ་བྱེད་ཐུབ་རྒྱུ་དེ་ཕན་ཐོགས་ཆེན་པོ་ཡོད་ཟེར།